དེ་རིང་འདྲ་ཡིན་ན་ཡང་གཏམ་རྒྱུད་གསར་པ་ཅིག་འགོ་བཙུགས་ནས་བཤད་འོང་ནས་ཆ་ཞིག་དེ་འདྲ་ཅིག་རེད་དེ། དེ་ནས་ཐོག་དང་པོ་ད་ག་རེ་འདྲ་ཅིག་རེད་འདུག་ཟེར་ན། དེ་ན་ད་ས་ཆ་ག་གེ་མོ་ཞིག་ལ་དེ་ནས་འབྲོག་ཁྱིམ་དཀྱུས་མ་ཞིག་ཡོད་རེད། ད་འབྲོག་ཁྱིམ་དཀྱུས་མ་དེ་སེང་ལ་དེ་ནས་བཟའ་ཚང་གི་ཆགས་ཚུལ་དེ་ག་རེ་འདྲ་ཅིག་ཡོད་རེད་ཟེར་ན། ད་ཕ་རེད་མ་རེད་བུ་རེད། ད་དེ་འདྲ་ཅིག་གསུམ་ཡོད་རེད། དེ་ནང་གི་ད་བུ་དེ་གི་མི་ཚེ་གི་དེ་ནས་ལོ་རྒྱུས་དེ་འདྲ་ཅིག་རེད་འདུག་དེ་ནས་བུ་དེ་ཁོ་རང་ད་ལོ་7་ཡར་མར་དེ་འདྲ་ཅིག་གི་སྐབས་ལ་དེ་ནས་ཁོ་གི་མ་རྒན་དེ་གྲོངས་སོང་པ་རེད་ཟེར། དེ་ནས་མ་རྒན་དེ་གྲོངས་འགྲོ་དགོས་ཅེས་གི་ད་རྒྱུ་རྐྱེན་འདྲ་བོ་ནད་འདྲ་ག་རེ་ན་སོང་ན་དེ་ཚོ་ཁོས་མི་ཤེས་ཟེར། དེ་མ་ཟད་པ་གི་མ་རྒན་དེ་ཤི་སོང་དུས་དེ་ལ་ཁོ་ལ་སྡུག་བསྔལ་འདྲ་བོ་དེ་ནས་ཡང་དེ་ཚོ་ཐམས་ཅད་ཁོ་ལ་ད་གསལ་པོ་གསལ་པོ་འདྲ་གང་ཡང་རྫོགས་རྒྱུ་མི་འདུག་ཟེར། དེ་ནས་ད་ཁོ་གི་ཕ་དེ་གིས་མ་རྒན་དེ་གྲོངས་ཚར་ནས་ཕལ་ཆེར་ལོ་གཅིག་ཁ་འཁོར་མ་འཁོར་དེ་འདྲ་ཅིག་གི་སྐབས། དེ་ནས་ལོ་གསར་ཅིག་གི་ད་དུས་ཚོད་སྟེང་བསྟུན་བསྡད་ནས་དེ་ནས་ད་ཕ་དེ་གིས་ཡང་ནག་མོ་ཅིག་ཁྲིད་དགོས་ཟེར། ད་ཁོ་གི་མ་ཡ་དེ་འདྲ་ཅིག་དེ་ནས་དེ་ལ་ཨ་མ་བཟོ་དགོས་ལ་རེད་ཟེར། དེ་ནས་ད་ཁོ་ལ་བཙལ་འོང་ལ་རེད་ཟེར་དུས་དེ་ལ་དེ་ནས་ཁོ་གི་ཐད་ཀར་གི་དེ་ནས་ཨ་མ་བཟོ་ནས་དེ་ལ་འབོད་དགོས་ན་དེ་ནས་ད་འབོད་མི་ནུས་པ་ད་དེ་འདྲ་ཅིག་རེད་འདུག་ཤོག་དེ་ཟེར། དེ་ནས་རེད་དེ་ག་ལེ་ག་ལེ་ལ་ད་ཕ་བཟོ་རྒྱུ་དེ་སྟབས་ཇེ་བདེ་འདྲ་བོ་དེ་འདྲ་ཅིག་སོང་། དེ་ནས་ཁོ་གི་ཨ་མ་ཟེར་ནས་ད་ལབ་བསྡད་པ་རེད་ཟེར། དེ་ནས་དེ་མ་ཡར་དེ་གིས་ད་ཁོ་ལ་ལྟ་སྟངས་འདྲ་དེ་ག་རེ་འདྲ་ཅིག་འོ་ཟེར་ན། ད་དམིགས་བསལ་གི་དེ་ནས་སྡུག་པོ་བསྟན་སོང་བསམ་བསམ་འདྲ་དེ་འདྲ་གང་ཡང་མེད་ཟེར། ད་མ་ཡར་མོ་གི་དེ་ནས་འགྲོ་ལུགས་འགྲོ་སྟངས་འདྲ་དེ་ག་རེ་འདྲ་ཅིག་ཡོད་རེད་ཟེར་ན། ད་དུ་བ་འཐེན་འདུག་མཁན་ཅིག་དང་ནི་དེ་འདྲ་ནང་བཞིན་གི་ཆང་རག་འཐུང་འདུག་མཁན་དེ་འདྲ་ཅིག་གི་བུད་མེད་ཅིག་ཡོད་པ་རེད་ཟེར། དེ་མ་ཟད་པ་ཁོ་གི་ཕ་དེ་གི་ཡིན་ན་ད་དུ་བ་འཐེན་གྱི་དེ་ནས་ཆང་རག་གྲང་མོ་འཐུང་མཁན་དེ་འདྲ་ཅིག་གི་མི་ཞིག་རེད་ཟེར། ད་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནས་ཁོང་བཟའ་ཚང་གཉིས་དེ་ད་ཟད་པ་རྒྱུ་མཐུན་འདྲ་བོ་དེ་འདྲ་ཅིག་གི་ད་སྤྱོད་པ་དེ་དེ་ནས་ད་གཅིག་པ་གཅིག་ཅན་འདྲ་བོ་དེ་འདྲ་ཅིག་ཡོད་པ་རེད་ཟེར། དེ་ནས་དེ་གི་གྲབས་དེ་ནས་ད་ཕ་མ་གཉིས་ཀ་དེ་གི་ཁོ་ལ་ཡང་དུ་བ་འཐེན་རྒྱུ་འདྲ་བོ་དེ་ནས་ཆང་འཐུང་རྒྱུ་ད་དེ་ཚོ་ཐམས་ཅད་ཞོར་དུ་དེ་ནས་ད་བཀག་འགོག་མེད་པ་དེ་འདྲ་ཅིག་རེད་ཟེར། ལོངས་སུ་སྤྱོད་ཆོག་པ་དེ་འདྲ་ཅིག་རེད་ཟེར། དེ་ནས་ཁོང་སེང་ལ་དུས་ནམ་རྒྱུན་དེ་ལ་མགྲོན་མགྲོན་པ་ག་རེ་འདྲ་ཅིག་ཡོང་མཁན་ཡོད་རེད་ཟེར་ན། ཡང་དེ་ཚོ་ཐམས་ཅད་འདྲ་ཡིན་ན་ད་ཆང་རག་འཐུང་འདུག་མཁན་འདྲ་བོ་དེ་འདྲ་ཅིག་གི་མི་ཐམས་ཅད་བརྩི་འོང་ལ་རེད་ཟེར། ད་དེ་འདྲ་ཅིག་ཟེར་ན་ཁོང་གི་འཚོ་བ་རོལ་ནས་བསྡད་བཞག་པ་ཡིན་ཟེར་དུས་དེ་ལ། དེ་གི་མཚམས་དེ་ནས་ལོ་ཁ་ཤས་རེ་གི་རྗེས་ད་ཁོ་འདྲ་ཡིན་ན་ད་ལོ་ཕལ་ཆེར་11་གི་སྐབས་ད་དེ་འདྲ་ཅིག་ལ་དེ་ནས་ཁོ་གི་ཕ་དེ་ད་གཞུང་གི་འཛིན་བཟུང་གཏོང་སོང་པ་རེད་ཟེར། དེ་ནས་འཛིན་བཟུང་གཏོང་དགོས་ཅེས་ཀྱི་ནག་ཉེས་པ་འདྲ་བོ་དེ་དེ་ནས་ཁོ་གི་ད་ལྟ་འདི་གི་གཏམ་རྒྱུད་ནང་ལ་དེ་ནས་གསལ་པོ་གསལ་པོ་མེད་ནས་བཤད་ཀྱི་མེད་པ་དེ་འདྲ་ཅིག་རེད་ཟེར། རེད་དེ་ནི་དེ་ནས་སྤྱིར་བཏང་འདྲ་བཟོ་དགོས་ན་ད་ཕ་དེ་འདྲ་ཡིན་ན་དེ་ན་ད་ཁོ་གི་བྱ་བ་སྤྱོད་པ་དེ་ཨ་ན་མ་ན་ད་ཁོ་འདྲ་ཡིན་ན་དེ་ནས་ཕ་གི་སྤྱོད་པ་བྱ་བ་ད་དེ་ལ་དེ་ནས་རེད་གསུངས་པ་དེ་འདྲ་ཅིག་ཡིན་རེད་ཟེར། ད་ཁོ་གི་མ་འོངས་པ་གི་དེ་ནས་བྱ་བ་སྤྱོད་པ་དེ་འདྲ་ཡིན་ན་ད་རྗེས་ནས་ག་ལེ་སེ་ཡོང་རྒྱུ་ཡོད་པ་དེ་འདྲ་ཅིག་རེད། གྲོགས་པོ་རྣམ་པ་ཚོ། ད་དེ་གི་རྗེས་དེ་ནས་ཕ་དེ་ད་ཁྲིམས་ཐག་བཅད་དེ་ནས་བཙོན་ཁང་ནང་ལ་ཡོད་བསྡད་པའི་སྐབས་ད་ལོ་10་ལྷག་ཙམ་གི་དེ་འདྲ་ཅིག་གི་རྗེས་ནས་དེ་ནས་ཕ་དེ་ཤི་སོང་ཟེར་དེ་ནས་ད་ཚུར་ཁྱིམ་ནས་ན་ད་གནས་ཚུལ་དེ་ཚོ་ཚུར་ཁྱབ་བསྒྲགས་བཏང་བཟོ་དགོས་ན་འདྲ་གང་ལྟར་བཤད་འོང་པ་དེ་ཡིན་ན་དེ་ནས་དེ་འདྲ་ནང་བཞིན་རེད་གི། ད་ཉེ་རིང་ཐུང་བསམ་ལ་སོགས་པ་ཐམས་ཅད་རོགས་བསྡད་ནས་དེ་ནས་ཡ་ད་གསུར་རྒྱག་རྒྱུ་འདྲ་བོ་དེ་ནས་དགེ་རྩ་འདྲ་ཅུང་ཟད་རེ་བསྒྲུབས། ད་མ་ཎི་བགྲང་ཡིན་ལ་སོགས་པ་ཐམས་ཅད་གང་ལ་གང་འཚམ་རེ་ཟེར་ལ་རེད་ཟེར། ད་མདོར་བསྡུས་ན་ཁོ་གི་ཕ་དེ་བཙོན་དོང་ནང་ནས་ཤི་སོང་པ་ད་དེ་འདྲ་ཅིག་དེ་ནས་རེད་སོང་ལ་རེད་ཟེར་ནས་ཚུར། ད་མ་ཡར་དེ་དེ་ནས་ཁོ་གཉིས་མ་གཏོགས་ད་ཁྱིམ་ནས་དེ་ནས་འོ་ལ་མ་རེད་ཟེར། དེ་ནས་ད་ཁོང་གཉིས་དེ་དེར་བ་བསྡད་བཞག་དུས་དེ་ལ་ད་ཁོ་དེ་གི་མཚམས་དེ་ནས་ད་ལོ་13་ལ་སླེབས་སོང་པ་སྐབས་དེ་ལ་དེ་ནས་མ་ཡར་དེ་གི་མཛད་དེ་ནི་ད་ཁོང་སེང་ལ་ད་ལུག་མང་པོ་འཚོ་རྒྱུ་འོ་ལ་རེད་ཟེར། དེ་ནས་ལུག་བཤའ་དགོས་ལ་རེད། ད་ལུག་བཤའ་ལུག་བཤའ་དེ་དེ་ཚོ་ཐམས་ཅད་ད་སློབ་སྦྱོང་བཟོ་དགོས་ལ་རེད་ཟེར། དེ་ནི་ད་ཁོ་ལ་དེ་ནས་ཡ་དེ་ཚོ་སློབ་སྦྱོང་བཟོ་གྱིན་དགོས་ཟེར། དེ་ནས་ལུག་དེ་ད་སྐྱེས་པ་གི་གསོ་དགོས་དུས་དེ་ལ་ད་དེ་ཚོ་ཐམས་ཅད་གསོ་ལུགས་གསོ་དེ་རེད་ཟེར། ད་དེ་འདྲ་ཡིན་ན་དེ་གཙོ་བོ་ད་མཆུ་བསྡམས་འདུག་ན་ལུག་གསོ་རྒྱུ་དེ་རེད་ཟེར། ད་དེ་ཚོ་ལ་ཁྱེད་མི་ཤེས་འདུག་རྒྱུ་དྲང་མོ་ཁྱེད་མི་གདའ་ཟེར། ད་ཁོ་ལུས་པོ་གི་འགྱུར་བ་མཛད་ལེ་འདྲ་དེ་ལོ་13་གི་སྐབས་དེ་ལ་ད་ལུག་ཐབས་ཆག་གསོ་ནུས་གི་གདའ་ཟེར། དེ་ནས་གསོ་ལུགས་གསོ་དེ་དེ་ཚོ་ད་འགྲོ་ལུགས་འགྲོ་སྟངས་ཡིན་པའི་ནང་ན་གསོ་འོང་དུས་དེ་ལ་དེ་ནས་ཁོ་གི་ལུག་གསོ་བ་དུས་དེ་ལ་ད་ཁོ་གཉིས་ཀྱི་ལུག་བཤའ་འདུག་ན་དེ་ནས་ད་ལུག་ཤ་ཟ་ད་དེ་འདྲ་བས་ནི་འདུག་ལ་ཡིན་ཟེར། ད་མ་རྒན་དེ་གི་ཁོ་ལ་དུས་ནམ་རྒྱུན་སྤྱིར་བཏང་གི་དེ་ནས་ཡ་བཏང་བཀོད་པ་འདྲ་བོ་དེ་ནི་དེ་འདྲ་ནང་བཞིན་གི་ཟས་སྐལ་གོས་སྐལ་བཅུག་འོང་རྒྱུ་ད་དེ་སོགས་ཀྱི་གནས་ཚུལ་གང་ཡང་མེད་ཟེར། ད་ཁྱི་བཟོ་དགོས་ན་མོ་གི་ད་འདང་ཆེན་པོ་རེ་ཁོ་ལ་འུ་བཟོ་དགོས་ན་ཁོ་གི་ཁྱི་བཤད་ཤེས་པ་དེ་འདྲ་ཅིག་མ་རེད། དེ་ན་གང་ལྟར་ཀྱང་སྡུག་པོ་མེད་པ་དེ་འདྲ་ཅིག་རེད་ཟེར། ད་དུ་བ་འཐེན་རྒྱུ་དེ་ནི་ཆང་འཐུང་རྒྱུ་ད་དེ་སོགས་ཐམས་ཅད་ཁོ་ལ་ལོངས་སུ་སྤྱོད་རྒྱུ་ལ་རེད་ཟེར། ད་དེ་འདྲ་ཅིག་ཡོད་པ་རེད་ཟེར། ད་མོ་རང་གི་ཡང་དེ་འདྲ་ལོངས་སུ་སྤྱོད་ཀྱི་ཡོད་རེད་ཟེར། དེ་ནས་དེ་གི་མཚམས་དེ་ནས་ད་སྟོན་ཁ་དེ་འདྲ་ཅིག་རེད་ཟེར། ནམ་ཙ་འདྲ་ཡིན་ན་དེ་ནས་ཁོ་ལུག་རྫི་ལ་འགྲོ་དགོས་ཀྱི་རེད་ཟེར་དུས་དེ་ལ་ད་ སྟོན་ཁ་དེ་ལ་དེ་ནས་ཁོང་གིས་ད་རུ་བ་སྤོ་ས་དེ་ནས་སྟོན་ཁ་གི་སྐབས་དེ་འདྲ་ཡིན་ན་དེ་ན་ད་མ་དེ་ནས་རྒྱ་ཞིང་ཆེན་པོ་རེ་ལ་དེ་ནས་འདམ་འདྲེས་འདུག་པ་དེ་འདྲ་ཅིག་རེད་འདུག་ཡོད་རེད་ཟེར། ད་ཞིང་ཁ་ཆེན་པོ་དེ་ནས་དེ་འདྲ་ད་འོ་ས་དེ་གའི་ཉེ་འགྲམ་ས་མི་འདྲ་ད་དེ་འདྲ་རེ་ལ་འདུག་དགོས་གི་རེད་ཟེར། དེ་ནས་དེ་ན་འདྲ་ཡིན་ན་དེ་ན་ད་ཐག་རིང་ཐུང་མེད་ནས་ད་ལུག་དེ་ཚོ་མང་པོ་རེ་འདི་ཡོང་འདུག་ན། ད་དེ་ཞིང་ཁ་གི་ཉེ་འགྲམ་ད་དེ་གའི་ཐམས་ཅད་ལ་ལུག་འཚོ་དེ་འདྲ་བའི་ད་ལ་རེད་ཟེར་དུས་དེ་ལ་དེ་ནས་ཁོ་གི་ཡང་ལུག་དེ་ཚོ་ལ་འཚོས་དེ་རུ་བ་འོང་དུས་དེ་ལ་ད་དེ་དེ་ནས་ལུག་མང་པོ་འོ་པ་ད་དེ་འདྲ་ཅིག་ལ་ལུག་དེ་ཅུང་ཟད་རེ་འདྲེན་ཤོག་བསྡད་ན། དེ་ནས་ཕྱི་དྲོ་དེ་ལ་ཁོ་གི་ལུག་དེ་ཚོ་ཚུར་ཁ་ལ་སྲིད་དེ་ན་ཡར་འཁྱམས་རུ་དེ་སོང་དུས་དེ་ལ་ད་ལུག་ཞབས་ཟིན་ཆེན་པོ་རེད། དེ་ནས་ད་ཁོང་གི་ལུག་བ་ལ་བསྡད་ལུག་དེ་ནས་མ་རེད་འདྲེ་དེ་ད་ཟེར། དེ་ནས་ལུག་ཞབས་ཟིན་དེ་འདྲ་ཡིན་ན་དེ་ན་ད་ཙག་ཏག་རྫོང་དང་ན་ད་ལུག་གི་ཆ་ཚོ་གི་ལ་སྤུ་གི་སྟེང་ན་དེ་ནས་ཚོས་དེ་འདྲ་སོགས་བཞག་པ་ད་དེ་འདྲ་ཅིག་ད་ཟེར། དེ་ནས་ད་ཁོ་གི་མ་ཡ་དེ་ལ་དེ་འདྲ་ཅིག་གི་ལུག་རེད་ད་དེ་རེད་ཅི་དེ་ད་ཟེར་འོང་དུས་དེ་ལ་དེ་ནས་མ་ཡ་དེ་གི་ད་ལུག་འདྲེ་འགྲོ་ས་དེ་དེ་ནས་ད་ས་ཆ་ག་ནས་དེ་འོང་པ་དེ་འདྲ་ཅིག་རེད་རྫོང་ན་ཁོ་ལ་སྐད་ཆ་དྲི་རོགས་ཟེར་དུས་དེ་ལ། ད་ནི་ཁོ་གི་ཕ་སྐད་ཆ་བཤད་བསྡད་ན་ལུག་ད་འདྲ་དེ་འདྲ་རེད། དེ་ནི་ད་འདི་ཡོང་ལུག་འོང་ཐེངས་ས་མི་འདྲ་ད་དེ་ཚོ་ཐམས་ཅད་ཕ་བཤད་བསྡད་པ་འོང་དུས་དེ་ལ་ད་ཐག་རིང་པོ་བྱས་ནས་དེ་ཡོང་པ་དེ་འདྲ་ཅིག་རེད་ཟེར་ཟེར། སྐད་ཀྱི་ཉེ་འཁྲིས་དེ་འདྲ་བྱས་ནས་མ་རེད་ཟེར་ཟེར། དེ་རུ་བའི་འོང་དུས་དེ་ལ་གང་ལྟར་ལུག་ཞབས་ཟིན་དེ་འདྲ་ཡིན་ན་དོ་དགོང་ངེད་གཉིས་ཀྱི་ཤ་ཡི་དགོས་ལ་རེད་ཟེར། དེ་ནི་ད་དེ་འདྲ་བྱས་ནག་མོ་དེ་གི་བཀོད་སྒྲིག་བས་དགོས་ཟེར། ད་ནི་ཁོ་གི་ཤ་ཕོ་ལ་རེད་སོང་མ་རེད། ད་དེ་ཟེར་དེ་ནི་ཕ་སྐད་ཆ་དྲིས་ཡམ་ཆ་དེ་རུ་བས་འོང་དུས་དེ་ལ་ད་ཅུང་འོང་ལ་མ་རེད། ད་ནི་ད་དེ་གི་བདག་པོ་རྫོགས་དགོས་ནི་འདྲ། དེ་ཚོ་ཐམས་ཅད་ཐག་རིང་པོ་ལ་འུ་བསྡད་པ་དེ་འདྲ་ཅིག་རེད། དེ་ནི་ལུག་དེ་ཚོ་ཕར་རྩིས་ར་འཕྲོད་ལ་མ་རེད། གང་ལྟར་ངེད་གཉིས་ཤ་ཞིག་དགོས་ལ་རེད། ཁྱོད་ཀྱི་སུ་ཤོག་ཟེར་བསྡད་ན་དེ་ནི་ད་ཁོང་གཉིས་ཀྱི་ཐབས་ཤེས་ཏོག་དེ་ནི་ཚུར་བཟུང་བཟུང་ཚར་དུས་དེ་ལ་ད་ཁོ་གི་མཆུ་བསྡམས་བསྡད་ན་དེ་ནི་ལུག་དེ་བསད་བཞག་པ་ཡིན་ཟེར། ད་ནི་བསད་ཚར་དུས་དེ་ལ་དེ་དགོང་མོ་ནི་ཁོང་གཉིས་ཀྱི་བཤད་དེ་ནི་ད་ཁོ་གི་མ་ཡ་དེ་འདྲ་ཡིན་དེ་ནི་ལུག་དེ་ཚོ་བཤའ་ནི་ད་དེ་འདྲ་ལས་དགོས་དུས་དེ་ལ་ཧ་ལས་པ་གི་དེ་ནི་སྒོ་རྡོ་ཧྲི་མོ་ཅིག་ད་དེ་འདྲ་ཅིག་འོ་ལ་རེད་ཟེར། མགྱོགས་ཆ་ཅིག་ཞིག་འོ་པ་རེད་ཟེར། ད་ཁོང་འདྲ་ཡིན་དེ་ནི་ལུག་གསོ་རྒྱུ་དེ་ནི་ད་ནི་ལུག་གི་ཁྲག་དེ་ཚོ་མར་ས་ལ་འཕོ་རྒྱུ་ད་དེ་ཚོ་ཐམས་ཅད་འདྲ་ཡིན་ན་ད་སེང་ཆུ་པ་ད་དེ་འདྲ་ཅིག་ཤེས་དུ་འུ་སི་སྐབས་དེ་དུས་འདྲ་ཡིན་ན། ད་ནི་དེ་འདྲ་ཅིག་ཡིན་དུས་དེ་ལ་ཁོ་གཉིས་ཀྱི་ལུག་དེ་དེ་དགོང་མོ་བཤས་ཤ་དེ་ཚོ་ཐམས་ཅད་དེ་ཚོར་ཉར་ཚགས་བཟོས། བཙོ་ས་ནས་བཙོས་ད་ཟ་རྒྱུ་ཐམས་ཅད་ཟོས། དེ་ནི་ད་དེ་འདྲ་ཅིག་ཟས། དེ་ནི་པགས་པ་དེ་འདྲ་ཡིན་ན་དེ་ན་ད་དེ་ཐོག་ལ་ཙག་ཏག་རྒྱབ་བཞག་པ་དེ་འདྲ་ཡིན་ན་མོ་གི་དེ་དགོང་མོ་དེ་ལ་ད་སྤུ་དེ་ཚོ་བཏོག་དེ་ནི་ད་གྲི་གི་ཕར་ཧྲོག་ལ་སོགས་པ་ཐམས་ཅད་བཟོས་བསྡད་ན་གང་ལྟར་དེ་ལ་ད་ཙག་ཏག་དེ་ན་མངོན་གསལ་དོད་པོ་མེད་པ་དེ་འདྲ་ཅིག་ཟས་བསྡད་ན་སང་ཉིན་མོ་དེ་ལ་ད་པགས་པ་དེ་འདྲ་ཡིན་ན་དེ་ན་ད་ཁྱོད་ཀྱིས་དེ་ནི་ད་ཁང་ཁོང་ནས་ཁོ་དེ་འདྲ་ཆེ་ཉོ་དགོས་ད་ནི་ཉོ་ཆེ་གྱིས་འདུག་ན་ད་ནི་ཚོང་གཏོང་སོང་ཟིག་ད་པགས་པ་བཙོང་ས་འདྲ་ཡིན་ན་དེ་ན་དེ་ནི་ཕ་ཐག་རིང་པོ་ལ་འགྲོ་མ་དགོས་པ་དེ་འདྲ་ཅིག་ལ་དེ་ནི་པགས་པ་བཙོང་ས་ཅིག་ཡོད་རེད་ཟེར། སྐབས་དེ་དུས་འདྲ་ཡིན་ན་པགས་པ་ལ་གོང་ཚད་ད་སྐྱོ་མི་ཟེར་ད་དེ་འདྲ་ཅིག་ཡོད་པ་རེད་ཟེར། ད་སྐབས་དེ་དུས་ཀྱི་ཚུགས་ལ་བཟོ་དགོས་ན། དེ་ནི་དེ་འདྲ་ཅིག་ཡིན་དུས་དེ་ལ་ད་ཁོ་སོང་བསྡད་ན་པགས་པ་དེ་ད་ན་བཙོང་དེ་རུ་བས་འོང་དུས་དེ་ལ་ད་ཁོ་གི་དུས་སྔོན་སུ་དེ་ལ་ཁོའི་ལག་པ་ནས་ལ་རྒྱག་མ་མྱོང་པ་ད་དེ་འདྲ་ཅིག་གི་སྒོར་མོ་མང་པོ་ཅིག་ཁོ་དེ་འདྲ་ཅིག་རེད་དེ་ཟེར། སྒོར་མོ་དེ་ཚོ་གི་གྲངས་ཀ་ཅིག་བཤད་མི་འདུག་དེ་ན་སྐབས་དེ་དུས་འདྲ་ཡིན་ན་དེ་ན་ད་སྒོར་མོ་ཁོ་གི་ལག་པ་ནས་ལ་རྒྱག་མ་ཤུ་དེ་འདྲ་ཅིག་རེད་ཟེར། ད་དེ་གི་དེ་ནི་ད་གང་ལྟར་ཁོ་གི་ཅིག་གོས་ལྷམ་འདྲ་བོ་དེ་ནི་དེ་འདྲ་ཙག་གི་ཙག་གི་ར་ཉོས། དེ་འདྲ་ནང་བཞིན་གི་ད་ལྟ་ཁོ་གི་མ་ཡ་དེ་ལ་ཡང་ཅིག་རྔན་པ་འདྲ་བོ་དེ་འདྲ་ཅིག་ཉོས། ད་དེ་ཚོ་ཐམས་ཅད་ཉོ་ཅིག་འདང་འདོད་ན་དེ་ནི་ཁོ་དགའ་དེ་ནི་ད་ཡ་ཆང་པི་སོང་པ་དེ་འདྲ་ཅིག་རེད་ཟེར། དེ་ནི་དེ་གི་མཚམས་དེ་ནི་ད་ག་ལེ་ག་ལེ་ལ་ད་ཁོང་མ་བུ་གཉིས་ཟེར་མི་འདྲ་དེ་དེ་ནི་ད་ངའི་འདྲ་དེ་ལོག་བསྡད་ན་ད་ལོག་དེ་ཚོ་ཐག་རིང་ས་ལ་འདྲེ་དེ་འདྲ་ཅིག་རེད་འོང་དུས་དེ་ལ་ད་ལོག་རེ་རེ་གཉིས་བསམ་ས་ཚོར་པ་ལ་སད་རྒྱུ་ནི་ད་འདི་འགྲོ་འདུག་ན་དེ་ནི་ག་ལེ་དེ་ལ་ད་ཤ་འདུག་ན་ཟ་གཏོང་གི་ཡོད་པ་ད་དེ་འདྲ་ཅིག་གི་དེ་ནི་གནས་ཚུལ་མང་པོ་ཅིག་ད་ཁོ་གཉིས་ཀྱི་ཟེར་ལ་རེད་ཟེར། ད་མོ་གི་རྫོགས་འོང་དུས་དེ་ལ་དུས་ནམ་རྒྱུན་དེ་ནི་ང་སྐད་ཀྱི་ཐག་ཉེ་ས་ད་ཡིན་ནི་ད་དེ་ཚོ་ཐམས་ཅད་ཀྱི་ལོག་ལ་འདམ་འདྲེ་མ་འདུག་དེ་ཚོ་ཐམས་ཅད་ཀྱི་ལོག་ཐམས་ཅད་ཤ་ལོག་ལ་མ་རེད། ད་ཐག་རིང་ས་ཀྱི་ཅིག་ཐམས་ཅད་ནི་དེ་ནི་ལོག་ཐམས་ཅད་དུ་རུ་བས་ན་ད་འདི་ཅི་གཉིས་ཐེ་ན་དེ་ཤོར་ར་ད་ཤ་ཆོག་ལ་རེད་རྫོགས་ནོ་ན་སྐད་ཆ་དེ་འདྲ་ཅིག་བཤད་ལ་རེད་ཟེར། ད་ཁོ་གི་ར་དེ་ཡིན་ཤ་ཤ་ད་དེ་འདྲ་ཅིག་ཟེར་དེ་ནི་དེ་ནི་ད་ལོག་མང་པོ་ཅིག་བཤད་བཞག་པ་ཡིན་ཟེར། སྐབས་དེ་ལོ་མོ་དེ་ལ་དེ་ནི་ད་དེ་གའི་མཚམས་དེ་ནི་ད་དེ་གའི་ཉེ་འཁྲིས་དེ་ན་ད་ཞིང་ཁ་རྒྱ་ཆེན་པོ་འོ་ས་དེ་འདྲ་ཅིག་ཡིན་དུས་དེ་ལ་དེ་ནི་ཞིང་ཡིན་དེ་སོང་འདྲ་ཡིན་དེ་ན་ད་རྒྱ་གི་སོང་འདུག་གི་ཡོད་པ་ད་དེ་འདྲ་ཅིག་གི་གཞུང་གི་ཞིང་ཁ་དེ་ན་དེ་འདྲ་ནང་བཞིན་གི་ཡང་སྒེར་གི་ཞིང་ཁ་ད་མདོར་ན་ཞིང་ཁ་རྒྱ་ཆེན་པོ་ཧ་ལས་པོ་མང་པོ་ཡོད་ས་ད་དེ་འདྲ་ཅིག་རེད་དུ་ཡོད་རེད་ཟེར། དེ་ནི་ཞིང་ཡིན་དེ་སོགས་ལ་ད་ཞིང་ར་འདྲ་བོ་དེ་འདྲ་ཅིག་གི་ར་བ་མཐའ་ནས་ཅུང་ཟད་ཡོད་པ་རེད་ཟེར། ད་དེ་འདྲ་ཡིན་དུས་དེ་ལ་ད་དེ་ཉི་མ་ཅུང་ཟད་རེ་འཐུ་བསྡད་པ་ད་དེ་སོགས་ཐམས་ཅད་ཐོན་དགོས་ལ་རེད་ཟེར། ཁོང་གིས་གི་ད་དུས་ནམ་རྒྱུན་དེ་ལ་སྤྱིར་བཏང་གི་དེ་ནི་ད་འགྲོ་ལུགས་འགྲོ་སྟངས་ཟེར་མི་འདྲ་དེ་ལ་དེ་སོགས་ཐམས་ཅད་ཐོན་འདུག་ན། དེ་ནི་ཉི་མ་ཅུང་ཟད་གི་ད་མགོ་ལྕོག་ནས་འོ་པ་ད་དེ་སོགས་ཐམས་ཅད་ཐོན་གྱི་སྙིང་ན་དེ་སོགས་ཐམས་ཅད་ད་བསྡུ་བཟང་བའི་འདུག་ན་དེ་ནི་ཡང་དེ་སོགས་ཐམས་ཅད་ཕར་བརྡུང་། ད་དེ་ནས་དེ་ནི་ད་ནས་ཅུང་ཟད་རེ་ལེན་གྱི་ཡོད་པ་ད་དེ་ལ་ད་འདུག་ན་དེ་འདྲ་ཅིག་ལས་ཀ་ལས་དགོས་ལ་རེད་ཟེར། ད་སྐབས་དེ་ནི་དེ་རུ་ཡོང་དུས་དེ་ལ་ད་ཁོ་ཉེ་ར་ཐོན་ན་སོང་བསྡད་དུས་དེ་ལ་ད་ཁོ་རྒྱ་གྲོགས་ངོ་ཤེས་པ་དེ་འདྲ་ཅིག་འོ་ལ་རེད་ཟེར། རྒྱ་གྲོགས་དེ་འདྲ་ཡིན་དེ་ནི་ད་ཞིང་ར་སོང་འདུག་མཁན་དེ་འདྲ་ཅིག་གི་རྒྱུ་མཚན་ཅིག་གི་དེ་ནི་ཡ་བ་རེད་ད་དེ་འདྲ་ཅིག་རེད་ཟེར། ད་དེ་ཁོ་གི་ངོ་ཤེས་ལ་རེད་ཟེར་དུས་དེ་ལ་དེ་ནི་ཁོ་གི་ཉི་མ་ཅིག་ལ་ཉེ་ར་ཐོན་ན་སོང་བསྡད་དུས་དེ་ལ་རྒྱ་གྲོགས་དེ་གི་བཟས་བསྡད་ན་ད་ཁྱོད་གི་ཉེ་ར་འདི་ཚོ་ཐོན་དུ་རུ་བའི་སྒོ་ན་ད་དཀའ་ལས་ཆེན་པོ་ཅིག་དེ་འདྲ་ཅིག་རེད་དེ། ད་དེ་ཡིན་དུས་དེ་ལ་ཁོ་གི་རོགས་པ་ཅིག་རྒྱག་ཆོག་ལ་རེད། དེ་ནི་ཁོ་ལ་ཡང་ད་ཤ་འདྲ་དེ་འདྲ་ཅིག་གི་ཐབས་ཤེས་ཅིག་ འདུག་ཐུབ་ས་ཨ་ད་ད་དེ་འདྲ་ཅིག་རྫས་བརྡབ་དགོས་ཀྱི་རེད་ཟེར་ཡོང་པ་རེད་ཟེར། དེ་ནས་ཁོ་གི་མ་ཡ་དེ་ལ་རྫས་ཡོང་དུས་དེ་ལ་ད་གང་ལྟར་ཤ་རྐང་པ་ཅིག་སྤྲད་བཞག་པ་རེད་ཟེར། ཤ་རྐང་པ་དེ་ཕར་སྐྱེལ་དུས་ནས་ཁོ་ཕར་སོང་དེ་འདྲ་ཅིག་བས་ཡོང་དུས་དེ་ལ་རྒྱ་ཕྲུག་དེ་གི་ཕ་དེ་ལ་རྫས་བསྡད་ན་དེ་ནས་ཁོ་ཕ་ཡུལ་ནས་བྲོས་རེད་བ་དེ་རེད་བ་དེ་བྱེད་དུས་དེ་ལ་སྐབས་དེ་དུས་འདྲ་ཡིན་དུས་ན་ཁོ་གི་ད་རྒྱ་སྐད་དེ་ཚོ་ཟིན་ཆུ་པོ་རེད་དེ་འདྲ་ཅིག་ཤེས་ཀྱི་མེད་ཟེར། ད་ཅུང་ཟད་ཅུང་ཟད་རེད་མ་གཏོགས་པ་སྐད་དེ་ནས་རྒྱ་རྒན་དེ་གི་རྫས་བསྡད་ན་ད་མཚན་ལ་ཤོར་རེད། དེ་ནས་ད་ནད་དེ་ཚོ་འཁོར་ཆོག་ལ་རེད། རྫས་བསྡད་ན་ད་དེ་འདྲ་ཅིག་བློ་རྩ་འོང་པ་རེད་ཟེར། ད་ཁོ་སྐད་འདྲ་ཡང་རྫོགས་དགོས་ནི་དེ་ནི་ད་དེ་གཞུང་འདྲ་ཅུང་ཟད་ར་ཡང་ས་རེད། ད་དེ་ཞིང་གི་བདག་པོ་ཟེར་མི་འདྲ་དེ་ད་དེ་སྲུང་མ་ལ་བཞག་བཞག་པ་དེ་འདྲ་ཅིག་རེད་འདུག་ད་ཟེར། ད་དེ་ན་གློ་བུར་བ་མཚན་ལ་དེ་འདྲ་ཅིག་བའི་ཞོར་ལ་རེད་ཟེར་དུས་དེ་ལ་ད་ནད་ངོ་མ་རྩ་ཡོད་ཟེར། དེ་ནི་ད་ནད་འཁོར་གྱི་འོང་ལ་རེད་ཟེར། ད་ཁོ་གི་རྗེས་རྫོགས་དགོས་ན་འདྲ་སྣུག་དེ་འདྲ་གྲ་སྒྲིག་ཟེར་འདོད་ན་དེ་ནི་ད་མཚན་ལ་ནད་ཡང་འགའ་རེ་ཟེར་འཁོར་འགྲོ་རེད་ཟེར། ད་མཚན་དེ་འདྲ་ཅིག་ཟེར་དེ་ན་གང་ལྟར་ཁོང་མ་ཡིན་ཉིད་དེ་གི་ཡང་བསྐྱར་མུ་མཐུད་དུ་ནི་ནད་འཁོར་ད་དེ་འདྲ་ཅིག་བས་དེ་ནི་ནད་མང་པོ་ཅིག་བཀོད་རྒྱག་བཞག་པ་རེད་ཟེར། དེ་གི་མཚམས་དེ་ནི་རྒྱ་ཕྲུག་དེ་གི་ཉི་མ་གཅིག་ལ་དེ་ནི་ད་རུང་ད་ལོག་ཅིག་དེ་ནི་ཐབས་ཤེས་དེ་འདྲ་ཅིག་ཐུག་ས་ཨ་ད་ད་དེ་འདྲ་ཅིག་བཟོ་སྲིད། དེ་ནས་སྐབས་དེ་དུས་འདྲ་རྫོགས་དགོས་ན་དེ་ན་ད་རྒྱ་གཞན་དེ་ཚོ་གི་ནང་ལ་ཡང་ཡིག་འབྲུ་ཐམས་ཅད་ཀྱི་མཚན་ལ་མ་རབས་འདྲ་རྫོགས་དགོས་ན་འདྲ་གང་ལྟར་ཁོ་གི་གི་ལོག་གི་དེ་ནས་ད་ཟ་རྒྱུ་གི་དོན་དག་ལ་དེ་ནས་ལོག་རྒྱ་གཞན་ནང་ཡང་མཚན་ལ་རྒྱག་འདུག་ན་ད་དེ་འདྲ་ཅིག་ཟེར་ད་ལ་རེད་ཟེར་དུས་དེ་ལ་དེ་ག་ནས་རྒྱ་ཁ་དང་དེ་བསྡད་ན་དེ་ནས་ཁོ་གི་ལག་སྒྲོན་ཅིག་དེ་ནས་ལོག་ཅིག་ཅིག་གི་ཐག་པ་ཅིག་འོ་ད་དེ་ཚོ་ཐམས་ཅད་གྲ་སྒྲིག་ཟེར་དུས་ན་དེ་ནས་ད་རྒྱ་གཞན་གྱི་སྤྱི་ཧོ་ལ་ཁོ་གམ་ནས་བསྡད་བཞག་དུས་དེ་ལ་དེ་ནས་ལོག་རྒྱག་འོང་དུས་དེ་ལ་ད་ལོག་མང་པོ་གི་སྤྱི་ཧོ་ནས་དེ་ནས་ལོག་ཅིག་གམ་བཟུང་ཟེར་དེ་ནས་དེ་ནས་ཁོ་གི་ཚུར་བཟུང་བཟུང་ཚར་དུས་དེ་ལ་དེ་ནས་ལག་སྒྲོན་རྒྱབ་དེ་ན་ད་སར་ལོག་སོགས་དེར་བས་འོང་དུས་དེ་ལ་དེ་ནས་ཞིང་གི་བདག་པོ་དེ་ནས་ཞིང་གི་སྲུང་མ་ད་དེ་འདྲ་ཐམས་ཅད་ཀྱི་སྟེང་གི་བསམ་དེ་ནས་ལོག་བདག་པོ་དེ་ནས་ད་ལོག་ན་དེ་ནས་ད་རི་གྲུབ་ཐེ་ཟེར། ད་ཁོ་གི་གང་ལྟར་ལོག་ཅིག་བཟུང་བསྡད་པ་དེ་ཚོར་ཅིག་དེ་ནས་དེ་ནས་ལམ་སེང་གི་ཕར་བསད་དེ་མཚམས་དེ་ནས་ད་རྒྱ་ཕྲུག་དེ་ཟེར་ན་ཕར་ལོག་རོ་དེ་ཕར་སྤྲད་དེ་འདྲ་ཅིག་ཟེར་ལ་རེད་ཟེར། ད་དེ་ཟེར་འོང་དུས་དེ་ལ་དེ་ནས་རྒྱ་ཕྲུག་དེ་གི་ཧ་ལས་པ་གི་དེ་ནས་ད་ཡང་ཁོ་ལ་ད་རུང་མུ་མཐུད་དེ་ནས་རྒྱབ་སྐྱོར་བས་དེ་ནས་ད་ནད་མང་པོ་ཅིག་བཀོད་རྒྱག་ཅིག་བཞག་པ་རེད་ཟེར། དེ་ནས་ད་གང་ལྟར་མ་ཡར་དེ་དེ་ཁོང་གཉིས་ཀྱི་ནད་མང་པོ་བཀོད་རྒྱག་འོང་དུས་དེ་ལ་ཁོང་གཉིས་ཀྱི་ཟ་རྒྱུ་ར་མི་དགོས། ད་ཡར་སྡེ་བ་ཐམས་ཅད་ལ་བཙོང་འཇོག་ལས་ད་དེ་འདྲ་ཅིག་སོང་དེ་ཟེར། དེ་ནས་དེ་འདྲ་ཅིག་སོང་འོང་དུས་དེ་ལ་ད་དེ་ཚོ་ཐམས་ཅད་བཙོང་རྒྱུ་དེ་ནས་ཕར་ཚུར་ཁ་ལག་གཏོང་དགོས་དུས་དེ་ལ་ད་མ་ཡར་དེ་ཧ་ལས་པ་གི་དེ་ནས་ཧྲ་གྲོང་འཛོམས་པོ་ད་དེ་འདྲ་ཅིག་འོ་ལ་རེད་ཟེར། དེ་ནས་ད་དེ་འདྲ་ཅིག་ཟེར་དེ་ནས་ཁོང་མ་བུ་གཉིས་རྫོགས་དགོས་ན་འདྲ་ད་དེ་གི་འཚོ་བ་རང་ནས་བསྡད་བཞག་དུས་དེ་ལ། དེ་ནས་ཕར་སོགས་ཀྱི་ད་དེ་རྒྱ་ཕྲུག་དེ་འདྲ་ཡིན་དེ་ན་ཡང་ཁོ་རང་ལ་རོགས་པ་རྒྱ་ཕྲུག་མང་པོ་ཅིག་གདའ་ཟེར། ད་ཕར་ཚུར་ལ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 ་དེ་དེ་ནས་ཡང་ལས་འཛིན་འདྲ་དེ་འདྲ་རེ་གི་བུ་རྒྱུད་ཡ་གདའ་ཟེར། ལ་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 དེ་འདྲ་རྫོགས་དགོས་དེ་ན་ད་རྒྱ་ཕྲུག་ཁོ་སྐད་འདྲ་ལ་སོགས་པ་ཐམས་ཅད་ད་སྤྱིར་བཏང་གི་དེ་ནས་སློབ་གྲྭ་ལ་ལ་མི་འགྲོ་ཅི་ཟེར་མི་འདྲ་ད་དེ་ཚོ་ཐམས་ཅད་ཀྱི་འདྲ་མི་འདྲ་ཐམས་ཅད་གདའ་ཟེར་དུས་དེ་ལ་ད་དེ་ཚོ་ཐམས་ཅད་འདྲ་ཡིན་དེ་ན་ཡང་བཀོད་པ་རྒྱ་ར་ཅག་རྒྱ་ཅིག་ད་དེ་ཚོ་ཐམས་ཅད་ལ་ཅུང་ཟད་རེ་གི་གོམས་འདྲིས་ཡོད་པ་ད་དེ་འདྲ་ཅིག་གི་རྒྱ་ཕྲུག་ཅང་ཅིག་རེད་དེ་གདའ་ཟེར། ཁོང་གི་ད་ཟད་པ་རྒྱུ་མཐུན་ཟེར་མི་འདྲ་དེ་འདྲ་རེ་གི་ཕར་ཚུར་གྲོགས་པོ་རེད་འདུག་རེད། དེ་ནས་དེ་རུ་བས་འོང་དུས་དེ་ལ་ད་ལྕགས་རྟ་བསྐོར་བའི་ཐུབ་ས་ཨ་ད་རྫོགས་སྲིད། དེ་ནས་ལྕགས་རྟ་བསྐོར་བའི་ནང་ན་ད་སི་ལོག་ལ་ཕར་བཙོང་ད་དེ་ཚོ་ཐམས་ཅད་བ་རྒྱ་ན་དེ་ནས་སྐབས་དེ་དུས་ཡག་པོ་བ་རྒྱག་ལ་རེད་ཟེར། དེ་ནས་རྒྱ་ཕྲུག་ཐམས་ཅད་ཀྱི་དེ་གཏམ་ད་དེ་འདྲ་བྱས་པ་དེ་སྲིད། དེ་ནས་ཁོ་གི་འདྲ་ཡིན་ན་དེ་ནས་ད་ཕ་ཞིང་འབྲོག་མང་ཚོགས་ཟེར་མི་འདྲ་ངེད་ཀྱི་མི་སེར་ཐམས་ཅད་ལ་ལྕགས་རྟ་བཙོང་རྒྱུ་ནི་དེ་ནས་བཙོང་ཐུབ་ལ་རེད་ཟེར། ཕར་ཚུར་དེར་ཟེར་དེ་བས་འོང་དུས་དེ་ལ་དེ་ནས་ད་ཉི་མ་གཅིག་ལ་རྒྱ་ཕྲུག་གཅིག་གི་ཁོ་གི་རོགས་པ་དེ་འདྲ་གཅིག་ལ་ལྕགས་རྟ་ཡག་པོ་རོགས་ལ་རེད་ཡ། ད་དེ་དེ་དགོང་མོ་དེ་ལ་ཁོང་གི་གློག་བརྙན་བཏང་འགྲོ་དགོས་ལ་རེད་ཡ། དེ་ནས་ལྕགས་རྟ་དེ་ལ་སྤྱིར་བཏང་གི་ས་རྒྱག་རྫོགས་དགོས་ན་འདྲ་བཟོས་འདྲ་དེ་འདྲ་བདེ་མེད་ཅུང་ཟད་རེ་རྒྱག་ཆོག་ལ་རེད་དེ། ད་དེ་ཚོ་ཐམས་ཅད་རྒྱག་མི་གཅིག་འདུག་བདེ་མེད་ཁོ་གི་ཉ་ར་བའི་འདུག་ན་གང་ལྟར་དུར་བའི་ལྕགས་རྟ་སྒོ་རྩ་ལ་འཕེན་ཡོད་རེད། དེ་ནི་དེ་དགོང་མོ་སྐོར་གཅིག་འདུག་ན་ད་ཕྱི་ལོགས་ལ་ཚོང་ཤུགས་སོང་སྲིད། ད་ནི་ཡར་བསྡད་དེ་ནི་ཁོ་གི་དེ་འདྲ་ཅིག་བས་ནི་བལྟས་བསྡད་དུས་དེ་ལ་ད་ལྕགས་རྟ་དེ་དུར་བས་ནི་བཞག་བཞག་ས་ནས་དེ་ནི་བསྐོར་བས་འགྲོ་སོང་བསྡད་ན་ད་ཕྱི་ལོགས་ལ་ཕར་བཙོང་། ད་དེ་ནས་འགོ་བཙུགས་དེ་ནས་ཡང་ལྕགས་རྟ་མང་པོ་ཅིག་བཀོད་བརྒྱབ་ནས་སོང་བསྡད་པ་ཡིན་ཟེར། ད་ཁོང་གིས་ཕར་ཚུར་མཉམ་དུ་འཐབ་བསྡད་ན་དེ་ནས་ལྕགས་རྟ་ག་ནས་བཀོད་རྒྱག་གི་ཉིན་དེ་ནས་དེ་ཚོ་བཀོད་རྒྱག་འོང་དེ་ལ་ཡང་ཕར་ག་ནས་ཚོང་དེ་ནས་བའི་འདུག་ན་ད་དེ་ཚོ་ཐམས་ཅད་ཀྱི་རིམ་པ་ཐམས་ཅད་མཉམ་ལ་བགོ། ད་དེ་འདྲའི་བ་དེ་ནས་ངན་པ་ལག་སྦྲེལ་བ་དེ་ནས་ཁོང་གིས་སོང་བསྡད་པ་ཡིན་ཟེར། ད་དེ་འདྲའི་བ་ནས་སོང་བསྡད་དུས་དེ་ལ་ད་ནས་ཡ་ཁོ་ད་ལོ་16་17་ཡ་མ་ད་དེ་འདྲ་ཅིག་རེད་དེ་ཟེར། དེ་འདྲ་ཅིག་རེད་འོང་དུས་དེ་ལ་ཉི་མ་གཅིག་ལ་དེ་ནས་རྒྱ་ཕྲུག་དེ་ཚོ་གི་རྫས་དེ་ནས་ད་ལྕགས་རྟ་གོང་ཆེ་ཤོས་དེ་འདྲ་ཅིག་གི་ལྕགས་རྟ་ཡག་པོ་རེད། དེ་ནས་ཁ་ཤས་ལ་བསྐོར་བ་ཅིག་ད་དེ་འདྲ་ཡིན་ན་དེ་ནས་ད་ནི་ད་བསྐོར་བ་ཚར་དུས་དེ་ལ་དེ་ཉེ་ས་དེ་ན་བཙོང་ཉན་རྒྱུ་དེ་འདྲ་ཅིག་མ་རེད། དེ་རུ་བའི་འོང་དུས་དེ་ལ་ད་ཕར་ཅུང་ཟད་རེ་གི་ལུང་ཁོག་ཟེར་མི་འདྲ་དེ་འདྲ་རེ་གི་ཐག་རིང་ས་ལ་བཙོང་ཐུབ་ལ་རེད་ཟེར་དེ་ནས་ཁོ་ལ་དེ་འདྲ་ཅིག་འཛིན་དགོས་ཟེར། ད་དེ་ཁོ་གི་བཙོང་ཟེར་དེ་ནས་ཁས་ལེན་དེ་འདྲ་ཅིག་ཟེར་དེ་ནས་དེ་མཚམས་དེ་ནས་བསྐོར་བ་ཅིག་གི་ད་འཆར་གཞི་སྒྲིག་ལམ་ཐམས་ཅད་ད་ཁོང་གི་གི་བཀོད་སྒྲིག་བས་དེ་འདྲ་བས་འོང་དུས་དེ་ལ་དེ་ལྕགས་རྟ་དེ་འདྲ་བཟོ་དགོས་དེ་ན་ད་ས་ཧྲག་པོ་དེ་འདྲ་ཅིག་རྒྱག་གི་ད་ཟེར། རྒྱག་གི་ད་དེ་ནས་ད་ཁོང་གི་གི་བྲིས་པ་ནང་དེ་ན་ཡང་མི་ཅིག་རྒྱ་ཕྲུག་དེ་འདྲ་ཅིག་ཡོད་རེད་ཟེར་དུས་དེ་ལ་དེ་གི་དེ་ནས་ས་དེ་ཚོ་གཏོར་རྒྱུ་དེ་ལ་དེ་ནས་ཧ་ལས་པ་གི་ཡང་ཁོ་རང་ནི་ཐབས་ཤེས་མཁས་པོ་དེ་འདྲ་ཅིག་ཡིན་རེད་གི། ད་ལག་ཆ་ནི་ཆེ་འོ་དགོས་ན་ད་དེ་ཚོ་ཐམས་ཅད་བེད་སྤྱོད་གཏོང་ནི་ཆེ་བའི་འོང་དུས་དེ་ལ་ལྕགས་རྟ་གི་ས་དེ་ཚོ་ཚང་མ་གཏོར་འགྲོ་ལ་རེད་ཟེར། ད་དེ་རུ་བ་གཏོར་དེ་ནས་ད་དགོང་མོ་དེ་ལ་དེ་ནས་ད་ཁོང་གི་གི་བཀོད་རྒྱབ་བཞག་པ་རེད་ཟེར། དེ་བཀོད་རྒྱབ་ཚར་དུས་དེ་ལ་དེ་ནས་ད་ཁོ་གི་ས་ཐག་རིང་ཅིག་ལ་བཙོང་འོང་ཟེར་དེ་ནས་དེ་ནས་ད་ཁོ་གི་ལྕགས་རྟ་དེ་ཁྱེར་དེ་ནས་དེ་ནས་ས་གཞན་པ་ཅིག་ལ་ད་བྲོས་དེ་ནས་རྒྱུག་སོང་ལ་རེད་ཟེར། དེ་ནས་སོང་འོང་དུས་དེ་ལ་ད་ཅུང་ཟད་རེ་གི་ཕ་ཟན་རུ་སོང་དེ་མཚམས་དེ་ནས་ད་ ཚེ་གྲོང་ཁྱེར་དུ་ཆུང་ཆུང་བོ་ས་རེ་ནས་ཡར་སོང་དེ་བས་འོང་དུས་དེ་ལ་ད་ང་གི་གི་ཞིང་འབྲོག་མང་ཚོགས་དེ་འདྲ་རེད་གི། ད་མི་སེར་དཀྱུས་མ་དེ་འདྲ་ཕོ་གསར་ཅིག་ལ་ཐུག་དུས་ཟེར་དུས་དེ་ལ་ད་ལྕགས་རྟ་དེ་ཉོ་རྒྱུ་ཨེ་མཛད་ཕར་མཛད་ཚུར་མཛད་དེ་བས་འོང་དུས་དེ་ལ་ལྕགས་རྟ་གོང་འདྲ་ཡི་དེ་འདྲ་ཅིག་རེད་དུས་ཟེར། ལྕགས་རྟ་གོང་འདྲ་ཡི་ཚར་དུས་དེ་ལ་ལྕགས་རྟ་དེ་ཁོ་གི་ཕ་ཡུལ་ལ་སྐྱེས་སོང་ན་ནི་དེ་ནས་ལྕགས་རྟ་ཁོ་གི་ཉོ་འགྲོ་ཆོག་སོང་ཟེར། དེ་མ་རེད་མ་གཏོགས་པ་གི་ཁོ་གི་ལྕགས་རྟ་ཐོག་དང་པོ་ཡག་པོ་འཁྱེར་ཤེས་ལ་མ་རེད། དེ་མཚམས་འདི་ནས་འདྲ་བཟོ་དགོས་ནི་དེ་ན་ཁོ་ད་ན་རྟ་ཁྱེར་ནས་བཙུགས་འདུག་བ། དེ་ནས་ཡ་མི་ལྕོགས་རྒྱུ་ད་དེ་འདྲ་རེད་གོ་ལ་རེད་སོང་ཟེར། ད་དེ་སོགས་ཐམས་ཅད་ཁོ་གི་ཨ་སྐྱེས་འོང་མཛད་དེ་ནི་ད་ནི་ཐག་རིང་པོ་ཅིག་རེད་དེ་ད་ཟེར། དེ་ནི་ད་ན་ཁོ་གི་ལྕགས་རྟ་ཁྱེར་དེ་ནི་སྐྱེས་སོང་བ་ཡིན་ཟེར། ད་ཁོ་གི་རྟ་ཞོན་དེ་ནི་སོང་དེ་ནི་ཁོ་གི་ལྕགས་རྟ་ཁྱེར་དེ་ནི་ད་དེ་འདྲ་ཅིག་བ་དེ་ནི་ཨ་ན་སོང་ད་ལྕགས་རྟ་ད་ཨ་སྐྱེས། ད་དེ་མཚམས་དེ་ནི་ཁོ་སར་སོ་ལོག་པའི་དགོས་དུས་དེ་ལ་ད་ཁོ་རྐང་ཐང་ལ་འགྲོ་དགོས་པ་དེ་འདྲ་ཅིག་སོང་དུས་ཟེར། སྐབས་དེ་དུས་འདྲ་ཡིན་དེ་ནི་ད་འཕྲུལ་ཆས་རིགས་གཞན་པ་དེ་ཚོ་ཐམས་ཅད་འདི་འདྲ་ཆེན་པོ་འོ་ལ་མ་རེད་ཟེར། ད་ལུང་ཁོག་ས་ཧུག་དེ་འདྲ་ཅིག་ཡིན་དུས་དེ་ལ། ད་དེ་ནས་ཁོ་རྐང་ཐང་ལ་བཙལ་སོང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 ་དེ་འདྲ་ཅིག་བ་བསྡད་དུས་དེ་ལ་ད་རྫོང་ཐོག་ཅིག་ལ་རྩེ་ལ་ཁ་དེ་འདྲ་ཅིག་གི་ས་ཆ་རེ་ལ་གྲོང་པ་ཅིག་འོ་ལ་རེད་ཟེར་དུས་དེ་ལ། དེ་ནས་དེ་ན་ད་ཁོ་ཐོག་དང་པོ་གནས་ཚང་འདི་ཡང་མི་གཉིས་ད་ན་འདུག་ཡུལ་དགོས་དེ་འདྲ་བསམ་དགོས་དེ་ན་དེ་ནས་ཡང་དེ་ན་མི་འདུག་བསམ་ས་འདྲ་ད་དེ་འདྲ་ཅིག་རེད་འདུག་ཟེར། རྒྱུ་མཚན་ཅི་རེད་ཟེར་ན་དེ་ན་ཁོ་ལ་སྒོར་མོ་གང་ལ་གང་ས་ཡག་པོ་འོ་ལ་རེད་ཟེར། སྐབས་དེ་དུས་འདྲ་བཟོ་དགོས་དེ་ན་ཁོ་ལ་ཧ་ལས་པ་གི་དེ་ནས་གོས་སྐྲ་ཧམ་ཡག་ད་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། ད་གོས་ཟས་དེ་ཚོ་གོས་སྐྲ་ཧམ་ཡག་ཡག་པོ་འོང་ལེ་མ་ཚད་པ་གི་གོས་ཟས་དེ་ཚོ་འདྲ་ཡིན་དེ་ན་ཅུང་ཟད་ཁྲམ་ཟོག་ད་དེ་འདྲ་ལྟོ་ཆས་ལ་དེ་ནས་ཡ་ད། དོར་མ་དེ་སོང་འདྲ་ཡིན་དེ་ན་ད་ར་རོང་ཁ་དེ་ནས་ད་དགྲ་སྐད་ཡན་ཁུག་ནི་མི་ཉན་བླ་པ་ཁ་རྫོང་དོ་ན་གང་ལྟར་མཐའ་མི་ནི་ཁ་ཆེན་པོ་ཅིག་རིག་སོང་དོ། ད་དེ་སོགས་ཐམས་ཅད་གོང་འདི་དེ་ལ་དེ་ནས་ད་ཁྲམ་ཟོག་ཏུ་ནི་འགྲོ་འདུག་གི་གི་ད་དེ་འདྲ་གི་མ་གི་དེ་ནས་རྣམ་པ་ད་དེ་འདྲ་ཅིག་ཡན་ལ་རེད་ཟེར། ད་ཁོང་ཚོ་འདྲ་ཡིན་དེ་ནི་སྣང་བ་མཐོ་པོ་འདྲ་དེ་འདྲ་ཅིག་མི་གཞན་པ་ཐམས་ཅད་ལ་དེ་ནས་ད་ཅུང་ཟད་རེ་གི་ད་སྨན་རྟགས་རེ་བི་ནི་སྒོ་ལས་ད་ཁོང་གི་ཆེ་སྤྲང་མོ་རང་ཡིན་བསམ་འདུག་གོ་ལས་ད་དེ་འདྲ་ཅིག་གི་ཚོང་དོན་བཟོ་དགོས་ན་འདྲ་ད་དེ་འདྲ་ཅིག་ཡིན་ལ་རེད་ཟེར། ད་དོར་མ་དེ་ཚོ་འདི་ཐམས་ཅད་གོང་འདི་དེ་ལ་ད་དེ་ཚོ་ཐམས་ཅད་གོང་འཇོག་ལ་རེད་ཟེར། དེ་ནི་ཁོ་ལ་བཟོ་དགོས་དེ་ན་དངུལ་ས་དངུལ་ལ་འོ་ལ་རེད་ཟེར། སྐབས་དེ་དུས་ད་སྒོར་མོ་དེ་ཚོ་གི་ཆ་བཟོ་དགོས་ལ་རེད་བོ། ད་རིན་ཐང་འདི་དེ་ཧ་ལས་པ་ཆེན་པོ་དེ་འདྲ་ཅིག་ཡིན་དུས་དེ་ལ་ད་ལྟ་སྐབས་སུ་བབ་པ་ལྕགས་རྟ་དེ་འདྲ་ཡིན་དེ་ན་སྒོར་མོ་80་ཟེར་ནས་བཙོང་བཞག་པ་དེ་རེད་ཟེར། ད་སྐབས་དེ་དུས་སྒོར་མོ་80་བཙོང་དུས་དེ་ལ་ཧ་ལས་པ་གི་སྒོར་མོ་མང་པོ་རེད་ཟེར། ད་ཨ་རག་རེ་འཐུང་དགོས་དེ་ན་སྒོར་མོ་གཉིས་གསུམ་གི་དེ་ནི་ཨ་རག་སྤྲང་མོ་འཐུང་རྒྱུ་ཐུབ་པ་དེ་འདྲ་ཅིག་རེད་ཟེར། དེ་འདྲ་ནང་བཞིན་གྱི་མགྲོན་ཁང་དེ་ནི་ཟ་མ་ལ་སོགས་པ་ཐམས་ཅད་ལ་དེ་ནི་སྒོར་མོ་ལྔ་དྲུག་ད་བདུན་བརྒྱད་ལ་སོགས་པ་ཐམས་ཅད་ཀྱི་དེ་ནི་ཚད་གཞི་མེད་ལུགས་ཀྱི་ད་དེ་འདྲ་ལོངས་སུ་སྤྱོད་ཐུབ་པ་དེ་འདྲ་ཅིག་རེད་འདུག་ལ་རེད་ཟེར། ད་དེ་རུ་བའི་འོང་དུས་དེ་ལ་ཁོ་མགྲོན་ཁང་ནང་ལ་འདུག་ཅེ་ན་འོ་ལ་རེད། དེ་རུ་བའི་འོང་དུས་ད་བསྡད་པ་ལ་དེ་རུ་བའི་ནི་རང་ས་འདུག་གི་མི་ད་བསམ་དེ་ན་དེ་ནི་ཁོ་ད་འགྲོ་སོང་ལ་རེད་ཟེར། འགྲོ་སོང་དུས་དེ་ལ་རྫོང་ཐོག་དེ་ན་མ་རྩེ་ལ་གོང་དེ་ནི་ད་ས་ཆ་མ་ཆ་ཅིག་དེ་འདྲ་ཅིག་རེད་པ་དེ་ཟེར། དེ་ནི་རེད་སོང་དུས་དེ་ལ་ད་ཁོ་ཤ་རེ་འགྲོ་འདྲ་མ་ཐག་ད་ཅེ་ཅུང་ཟད་རེ་གི་མིང་འདི་སུས་དེ་རུ་བ་ནི་ད་བསྡད་བཞག་དུས་ད་རྒྱ་མའི་སུ་མི་སུ་དེ་འདྲ་རེ་གི་ས་མཚམས་རེ་ལ་ཁུར་འོང་དུས་དེ་ལ་དེ་ནི་བུ་མོ་གཉིས་ཁ་འདྲ་དྲང་གི་ཟེར་དུས་དེ་ལ་ཨ་ཙི་བལྟས་འོང་དུས་བུ་མོ་གཉིས་ཏག་ཏག་འགྲོ་དེ་ད་ཟེར། དེ་ནི་བུ་མོ་མོ་ས་མི་གཉིས་ད་ཁོ་གི་ན་མཉམ་ལོ་ཚོད་དེ་འདྲ་ཡ་མ་གཉིས་ཙི་དེ་ད་ཟེར་དུས་དེ་ལ་དེ་ནི་དེ་གཉིས་རྗེས་སྒོ་དེ་ན་ད་དེ་གཉིས་ལ་ཁོ་གི་ཁ་འདྲ་དྲག་དེ་རུ་བས་འོང་དུས་དེ་ལ་ད་ཁོང་ཚོ་ཕར་ཚུར་སྐད་ཆ་བས་དེ་བས་འོང་དུས་ད་འགྲོ་ས་མཉམ་ས་མི་འདྲ་ད་དེ་རྫོང་ཐོག་དེ་ན་ཁོ་གཉིས་འགྲོ་དགོས་རྒྱུ་དེ་འདྲ་ཅིག་རེད་དེ་ད་ཟེར། ད་ནི་ཁོ་གཉིས་འགྲོ་རུང་འདྲ་བཟོ་དགོས་དེ་ན། ད་གློག་བརྙན་ལྟར་འགྲོ་ལས་རྫོགས་ད་ཟེར། ཁོ་གཉིས་འདྲ་ཡིན་ན། ད་ནི་ད་ཁོ་སྤྱི་སྟེང་གི་ད་མགྲོན་པོ་ར་ཡང་ལ་རེད། དེ་རུ་བས་འོང་དུས་མཉམ་ལ་མ་འགྲོ་སོང་ད་ད་ནི་ལམ་སྣེ་ནས་ཕར་རྫི་ཚོ་རྫི་བས་འོང་དུས་དེ་ལ་ད་ཁོ་གཉིས་གློག་བརྙན་ལྟ་ས་རེ་འགྲོ་དགོས་ལ་རེད། དེ་ད་ན་འགྲོ་ལོག་འགྲོ་སྟེང་འདྲ་ཅུང་ཟད་རེ་གི་ད་ཕར་ཚུར་ཆེན་འཛུམ་ཟེར་ནས་ཉོ་ཆ་བའི་ནི་དགོས་ལ་རེད། དེ་སོགས་ཐམས་ཅད་འདྲ་ཡིན་དེ་ན་ཁོ་གཉིས་ཀྱི་ངོ་ཤེས་པ་དེ་འདྲ་རེད་ཙ་ཡོད་ལ་རེད། ད་དེ་ལ་ཉོ་རོགས་རྫོགས་དགོས་ལ་རེད། རྫོང་དེ་འདྲ་ཅི་བྱེད་གི་ད་ཟེར། ད་ནི་ཁོ་གི་ཉོ་ཆོག་ལ་རེད་ཟེར་ལ་ཟེར། ད་དེ་སོགས་ཐམས་ཅད་གཞན་ལ་རེ་བཅག་ནི་དགོས་ལ་མ་རེད། ཁོས་རོགས་པ་རྒྱག་ཆོག་ལ་རེད་ཟེར་ལ་ཟེར་དུས་དེ་ལ་ཅ་ཡི་དེ་གི་རྫོགས་འོང་དུས་དེ་ལ་ཁོ་གི་ད་ངོ་ཤེས་པ་དེ་ཉོ་རྒྱུ་ཡོད་ན་དགའ་ལ་རེད་ཟེར་མི་འདྲ་རྫོགས་རུ་ཟེར། ཅ་ཡི་དེ་གི་རྫོགས་འོང་དུས་དེ་ལ་ད་ནི་ད་ཁྱོད་ཀྱི་ཉོ་རོགས་བ་ནི་གཅིག་པ་གཅིག་ཅན་ད་ཁོ་གཉིས་ཀྱི་གཞན་པ་དེ་ཅི་ཉོ་དགོས་དོ་མི་ད་ཟེར་མི་འདྲ་ད་དེ་རྫོགས་རོགས་ཟེར། ད་ནི་ཡར་རྫོགས་དེ་ན་ད་བུད་སོང་དེ་ན་དེ་གི་ད་འགྲོ་སོང་ཟེར་མི་འདྲ་འཛིན་ཟེར་ཉོ་སྐྱེལ་ཟེར་མི་འདྲ་ད་ཚོ་ཚོ་ཐམས་ཅད་ཁོ་གི་འགྲོ་སོང་ཏོག་དེ་ན་དེ་དགོང་མོ་དེ་ལ་ད་ནི་ཁོ་གཉིས་གློག་བརྙན་ལྟ་ས་ལ་ཁྲིད་ད་དེ་འདྲ་ཅིག་ཟེར་བ་ཡིན་ཟེར། དེ་མཚམས་དེ་ནི་འདྲ་རྫོགས་དགོས་དེ་ན་ད་ཅུང་ཟད་དུས་ཚོད་འགའ་ཤས་རེ་གློག་བརྙན་བལྟས་བལྟས་བ་འོང་དུས་དེ་ལ། དེ་མཚམས་དེ་ལ་ད་མགྲོན་ཁང་ག་ན་བ་ལ་རེད་ཟེར་དུས་དེ་ལ་བུ་མོ་ཅ་ཡི་དེ་ད་རྫོང་ཐོག་དེ་ན་འགྲོ་འོང་དུས་དེ་ལ་ཟན་ཆུ་པ་དེ་འདྲ་ཅིག་རེད་ད་ཟེར། དེ་དངོས་སུ་དེ་ལ་ད་འགྲོ་ཅུང་ཟད་འགྲོ་ནི་མྱོང་བ་དེ་འདྲ་ཅིག་རེད་ད་ཟེར། ཡ་ད་གི་མགྲོན་ཁང་རེད་ལ་སོགས་པ་ཐམས་ཅད་ག་ན་འུ་ཏག་ཏག་ཤི་རུ་ཟེར། ད་ནི་ཁོང་གིས་ད་ཐོག་དང་པོ་ཟ་མ་ཟ་ས་རེད་ལ་སོང་དེ་ནས་ཟ་མ་རྒྱག་ཚེ་བུ་མོ་གཉིས་ལ། དེ་ཡིན་ཁོ་གི་སུས། འགྲོ་སོང་ཚང་མ་ཁོ་གི་ཏོག་དེ་མཚམས་དེ་ནས་མགྲོན་ཁང་ནང་ལ་ཁྲིད་སོང་བསྡད་ན། ད་ནི་མགྲོན་ཁང་དེ་ཚོ་ཁོ་གི་ཉུལ་དུ་རུ་བ་ད་ན་འདུག་ཟེར་ལ་ཟེར་དུས་དེ་ལ་ད་བུ་མོ་གཉིས་ཅུང་ཟད་ར་དང་པོ་སྔོན་དུ་གནང་འདུག་ན་མི་འདུག་རྫོགས་ཟེར། ད་ཁོ་གཉིས་ཀ་ཤ་ལ་གནས་ཚན་འུ་ད་ན་འབུད་འགྲོ་རྒྱུ་ཟེར་མི་འདུག་རྫོགས་ཟེར། ད་དེ་མ་རྫོགས་ཟེར་དེ་ནི་ཁོ་གི་ཡང་ན་མིན་ན་དུ་གོ་འདུག་ས་ཉུལ་དུ་འུ་ད་ནི་ང་ཚོ་དུ་གོ་མཉམ་ལ་ཁ་སྐད་རྒྱབ་པའི་འདུག་རུ་ཆུ་ཅུང་ལ་མ་ཟེར་དུ་རུ་འགའ་ཟེར་དུ་རུ་བ་འོང་དུས་དེ་ལ་ད་ནི་ད་རུང་བུ་མོ་ཙའི་དེ་ཁས་དྲ་མ་མི་ལེན་དེ་འདྲ་བྱ་བའི་རོ་བལྟས་ན་བུ་མོ་ཙའི་དེ་གི་དེ་ནི་ད་འདུག་ཡོད་ཟེར་དེ་ནི་ཐག་འདྲ་བཅད་དེ་ནི་ད་ནི་ཁོང་གི་ད་དགོང་མོ་དེ་ལ་ད་མགྲོན་ཁང་ནས་ད་དེ་ནི་མཉམ་ལ་འདུག་རྒྱུ་ལས་དེ་འདྲ་བྱ་རེད་དེ་ཟེར། ད་དེ་དགོང་མོ་དེ་ལ་དེ་ནས་ཁོ་གི་ད་ཟ་ལོག་ནས་ཟ་རྒྱུ་འཐུང་རྒྱུ་ནི་དེ་འདྲ་མང་པོ་རེ་ཉོས་འོང་དེ་ནི་དེ་ནས་ཡ་ད་ད་ས་ཐམས་ཅད་ཟོས། དེ་ནས་ཆང་ལ་ད་ ཆུ་ཚོད་ག་ལ་རོ་གཙོ་ཚན་བྱས་རྫོགས་ནས་ད་རྒྱ་སྐད་འདྲ་བྱས་ཡིན་ས་རེད། ད་རྒུན་འབྲུམ་གི་ཁུ་བ་ར་གི་དེ་ནས་སྐབས་དེ་དུས་འདི་ཚོ་དགོན་དེ་ནི་སྦི་རག་འདི་ཚོ་དར་ཡོད་ལ་མ་རེད་ཟེར། ད་འདི་ནི་ར་གི་ཡང་ཡང་རྣམ་པ་ར་གི་ད་ཅུང་ཟད་ར་གི་བཟི་ནི་འགྲོ་བ་ཆེན་པོ་རེད་ནི་བཟི་མི་འགྲོ་བ་དེ་འདྲ་ར་གི་ཨ་རག་ཨ་རེ་འཐུང་འཇོག་ལ་རེད་ཟེར། ཨ་རག་ཤོག་འཇམ་པོ་ཅིག་དེ་འདྲ་བྱས། འོ་ད་དེ་ཚོ་ཐམས་ཅད་ར་ཉོས་ཡོང་དེ་ནས་དེ་ནས་ད་ཁོ་གི་འཐུང་བུ་མོ་གཉིས་ལ་ར་ཅུང་ཟད་བླུགས། འོ་ད་དེ་འདྲ་ཅིག་ཟེར་བ་ཡིན་ཟེར་དུས་དེ་ལ་དེ་བུ་མོ་ཅིག་ཅུང་ཟད་ར་འགྲོ་འདུག་མི་དེ་འདྲ་ཡིན་དེ་ནས་རྫིས་སུ་འཐུང་དེ་འདྲ་ཅིག་བ་དེ་སི་ཅིག་དེ་གི་ཡན་འཐུང་མ་ཐུབ་སི། ད་དེ་དགོང་མོ་ཁོང་གི་སྤྱིར་བཏང་གི་དེ་ནས་འགྲོ་མཁན་ནས་དེ་ནས་བསྡད་དེ་འདྲ་ཅིག་ཟེར་བསྡད་པ་ཡིན་ཟེར། དེ་སི་ཉིན་མོ་དེ་རེད་འོང་དུས་དེ་ལ་བུ་མོ་དེ་གཉིས་ཀྱི་དེ་ནས་ད་གོས་ཟས་བཟོ་ས་ལ་འགྲོ་འདུག་ན། དེ་ནས་ཁོ་གཉིས་ཀྱི་ཡང་དོར་མ་ར་ད་དེ་འདྲ་གི་དེ་ནས་ཡང་བོད་ཆས་རྒྱ་ཆས་ཀྱི་ནང་གོས་ར་དེ་འདྲ་འདྲ་མི་འདྲ་འགའ་ས་རེད། དེ་ནས་བཟོ་རྒྱུ་དེ་ཚོ་ཕར་བསྟན་གནང་ན་ད་ཁ་སྐོང་བས་ནི་དེ་འདྲ་ཅིག་ཟེར་དགོས་རྫོགས་ར་ཟེར་དུས་དེ་ལ་ད་དེ་ཚོ་ཐམས་ཅད་འདྲ་ཡིན་དེ་ན་ཁོ་གཉིས་ཀྱི་ཕར་ཚུར་དེ་ནས་ཁ་སྐད་རེ་དེ་ཚོ་འཕྲོ་ལ་མ་རེད་རྫོགས་ར་ཟེར། ད་ཁོ་གི་གོ་བརྡ་གཏོང་རོགས་བས་དེ་ནས་དེ་ནས་དེ་ཚོ་ཐམས་ཅད་ཕར་བཟོ་རྒྱུ་དེ་དེ་འདྲ་ཅིག་བ་ལས་ཟེར། ད་དེ་འདྲ་ཡིན་དེ་ན་ཉི་མ་གཅིག་གཉིས་རེ་ལ་སྒུག་ནི་དགོས་པ་དེ་འདྲ་ཅིག་སོང་ཐལ་ཟེར། དེ་ནས་དེ་ཚོ་ཐམས་ཅད་ཁོ་གི་རོགས་པ་བརྒྱབ་ན་འགྲོ་སོང་བ་གང་ལ་གང་འཚམ་བཏང་ཡིན། ད་ཁོ་ལ་རྫོགས་དགོས་དེ་ན་ད་སྒོར་མོ་རེད། དེ་ནས་གོས་ལྷམ་རེད། ད་ཧ་ལས་པ་གི་དེ་ནས་ཡང་ད་རྫིག་པོ་སྤྲོ་མོ་དངུལ་ཁོག་ཁུར་རྒྱུ་ལ་སོགས་པ་ཐམས་ཅད་ཧ་ལས་པ་རྫིག་པོ་འོ་དུས་དེ་ལ་སྐབས་དེ་དུས་འདྲ་རྫོགས་དགོས་དེ་ན་མི་གཞན་པ་ལ་མ་འཛོམས་ལེར་ཁོ་ལ་འཛོམས་འགྲོ་ལ་རེད་ཟེར་དུས་དེ་ལ་བུ་མོ་དེ་གཉིས་འདྲ་ཡིན་དེ་ན་ཁོ་གི་དེ་ནས་སྤྱིར་བཏང་གི་ད་ཆ་རྐྱེན་དེ་ལ་ཧ་འདྲ་ལས་ཧ་འདྲ་སེང་ད་དེ་རུ་ཅི་འོང་འདུག་གི་ད་ཟེར། དེ་མ་ཟད་པ་གི་བུ་མོ་ཅིག་དེ་འདྲ་ཡིན་ན་དེ་ན་ཅུང་ཟད་ར་གི་ད་ཁྱེད་ངོ་བཟང་འདྲ་སོང་འདུག་ན་ཁོ་ལ་ཁྱེད་བློ་འབབ་འདུག་གི་ད་བསམ་བསམ་འདྲ་དེ་འདྲ་ར་གི་རྣམ་པ་རེད་ད་ཟེར། དེ་རུ་བའི་འོང་དུས་དེ་ལ་དེ་ནས་དེ་དགོང་མོ་དེ་ལ་ད་ཡང་བསྐྱར་གི་འདུག་ཟེར་ལ་ཟེར། ད་ང་ཚོ་འགྲོ་མཁན་ནས་དེ་ན་ཁོ་གི་འགྲོ་སོང་འདུག་འདུག་ན་ང་གི་ད་ད་རུང་དགའ་མོ་སྐྱིད་པོ་བའི་འདུག་ན་ཨ་རག་འཐུང་ཟ་རྒྱུ་ཟ་ད་དེ་འདྲ་བའི་ནང་ན་འདུག་ཟེར་ལ་ཟེར་དུས་དེ་ལ་བུ་མོ་ཅིག་དེ་རེ་བ་ཅག་ཅག་མིན་འདུག་རྒྱུ་མ་ཡིན་བཟོ་རུ་ཟེར། དེ་ད་ང་དགོང་མོ་མི་འདུག་བཟོ་ནུ་མོ་དེ་གི་ད་ང་དགོང་མོ་འདུག་བཟོ་ནུ་མོ་དེ་གི་དེ་ནས་ད་ཆེ་བའི་ན་བའི་ས་མི་འདྲ་བཟོ་རུ་ཟེར་ཡང་བསྐྱར་གི་ད་དེ་འདྲ་ཡིན་དེ་ན་ཁོ་ལ་བློ་འབབ་འདུག་མོ་དེ་དེ་ཡིན་ལ་རེད་ཟེར། དེ་རུ་བའི་འོང་དུས་དེ་ལ་དེ་ནས་ད་ད་རུང་མུ་མཐུད་ནས་འདུག་ཟེར། དེ་ནས་ད་ངན་ཐང་འདྲ་སྐྱེས་དེ་རུ་བའི་འོང་དུས་དེ་ལ་དེ་བུ་མོ་ཅིག་དེ་ད་ཐོབ་མ་ཐེ་ཟེར། ད་མོ་ཨ་མ་སོང་ན་ཆང་རིགས་ལ་སོགས་པ་ཐམས་ཅད་ཀྱི་བཀོད་པ་བཤད་འོང་ལ་རེད། དེ་རུ་བའི་ད་འགྲོ་དགོས་ལ་རེད་བཟོ་རུ་ཟེར། དེ་ནས་ཕར་ཟེར་ཚུར་ཟེར་དེ་རུ་བའི་འོང་དུས་དེ་ལ་བུ་མོ་ཅིག་དེ་ད་ཁོ་གཉིས་གོས་ཟས་བཟོ་རྒྱུ་དེ་བཞག་པ་དེ་ཚོ་ཐམས་ཅད་ལེན་འདུག་ན་དེ་ནས་ད་སང་ཉིན་ཨ་ཙི་འོང་ཆ་ཨོ་ད་དེ་འདྲ་ཅིག་ཨ་འཆམ་འཛུལ་ཟེར་བསྡད་ན། དེ་ནས་ད་བུ་མོ་ཅིག་དེ་ཨ་འཆམ་ལ་སོང་ཅིག་དེ་ཁོ་གི་རོགས་པ་ལ་བསྡད་དེ་འདྲ་བྱས་པའི་འོང་དུས་དེ་ལ་ད་དེ་ཉིན་མོ་རྫོང་ཐོག་དེ་གི་རྒྱལ་སའི་འགྲམ་བསྡད་ནས་ཁོ་གི་བུ་མོ་ཅིག་དེ་ཁྲིད་བསྡད་ནས་ད་གོས་ལྷམ་དེ་ཚོ་ཆི་ག་ཆི་ཅིག་རེ་ཉོ་རོགས་པ་དེ་འདྲ་ནམ་ཞིག་གི་ཟ་མ་དེ་ཚོ་ཆི་ག་ཆི་ཅིག་ཟ་ས་ལ་ཁྲིད། ཨོ་ད་དེ་ཚོ་ཐམས་ཅད་བས་རེད། དེ་ནས་ཁོ་ལ་རྫོགས་དགོས་དེ་ནས་སྐབས་དེ་དུས་ད་ཀུན་གྱི་བཙོང་བསྡད་པ་དེ་གི་སྒོར་མོ་མང་པོ་ཡོད་བསྡད་པ་དེ་ཡིན་ན་དེ་མ་ཚད་པ་གི་ཁ་བཙན་ལྕགས་ཐག་བཙོང་བཞག་པ་དེ་འདྲ་ཡིན་ན་དེ་ན་ད་སྒོར་མོ་80ཐམ་པ་ཁོ་དོ་ལ་རེད་ལ། དེ་ནས་སྐབས་དེ་དུས་འདི་རྫོགས་དགོས་དེ་ན་སྒོར་མོ་གི་ཤུགས་ཚད་ཆེན་པོ་འོ་ལི་སྐབས་དེ་འདྲ་ཅན་ཡིན་དུས་དེ་ལ་ད་ཁོ་རྫོགས་དགོས་དེ་ན་རླབས་ཆེན་ད་དེ་འདྲ་རེད་གི་མ་རེད་རེད་ད་བསམ་ལེ་གི་ཚོད་ག་ལྟོ་སྐྱེ་འོ་ལི་དེ་འདྲ་ཅན་ཡིན་རེད། དེ་ནས་གོས་ལྷམ་གོས་ཟས་རེད་དེ་འདྲ་ནམ་ཞིག་གི་ད་ཆི་ག་ཆི་ཅིག་ཟེར་རྒྱུ་འོ་བ་དེ་འདྲ་ཅན་ཡིན་དུས་དེ་ལ་ད་དེ་དགོང་མོ་དེ་ལ་དེ་ནས་ཡང་བསྐྱར་གི་ཁོང་གཉིས་དེ་ད་འགྲོ་མཁན་ནས་ལ་སོང་དེ་རུ་བ་དེ་ནས་ད་ཆི་ག་ཆི་ཅིག་བ་བསྡད་དེ་མཚམས་ནས་རྫོགས་དགོས་ན་འདྲ་ད་ཁོང་གཉིས་འཇིག་རྟེན་ཕོ་མོ་གི་དེ་ནས་ད་འབྲེལ་བ་དེ་འདྲ་སོང་བསྡད་ན་གང་ལྟར་དགའ་རོགས་དངོས་སུ་ལ་བཅོ་ད་དེ་འདྲ་ཅིག་རེད་དེ་ཟེར། དེ་ནས་དེ་སང་ཉིན་མོ་འདྲ་རྫོགས་དགོས་དེ་ན་ད་བུ་མོ་དེ་མ་འགྲོ་ཟེར་མ་འདྲ་མཛད་དེ་ན་ཁོ་གི་དགའ་བསྡད་པ་ཡིན་ཟེར་དུས་དེ་ལ་ད་བུ་མོ་དེ་རང་འདུག་ཡོད་གི་ད་ཟེར། དེ་ནས་ད་གང་ལྟར་ཁོང་གཉིས་ཆི་ག་ཆི་ཅིག་ཟེར་མ་འདྲ་བ་ནི་བསྡད། ད་དེ་རུ་བ་བསྡད་དུས་དེ་ལ་ཉི་མ་གཅིག་སོང་གཉིས་སོང་ར་གི་ཉི་མ་གསུམ་གྱི་ར་བཞི་ལྔ་རེ་ལ་ད་བསྡད་བཞག་པ་ཡིན་ཟེར། ཉི་མ་གསུམ་གྱི་བཞི་ལྔ་རེ་གི་མཚམས་དེ་ནས་ད་མའུ་རྫོགས་དགོས་དེ་ན་ད་ཁོང་གཉིས་ཀྱི་གོས་ཟས་བཟོ་རྒྱུ་བསྡད་བཞག་པ་དེ་ཚོ་ཐམས་ཅད་ར་ཚུར་ལེན་དེ་འདྲ་ནམ་ཞིག་རེ་གི་དེ་ནས་ད་འབབ་རྔན་པ་འདྲ་ལ་སོགས་པ་ཐམས་ཅད་ཉོས། ད་དེ་རུ་བ་བསྡད་ན་དེ་ནས་ད་མའུ་ཨ་འགྲོ་ཁྱི་བ་ཁོ་ད་ཁོ་ཁོ་ལང་ལ་ཕར་འགྲོ་ལེ་མཛད། ཨོ་ད་དེ་འདྲ་བྱས་པ་འོང་དུས་དེ་ལ་དེ་ནས་ཁོང་གཉིས་ཀ་དེ་ད་ཕར་ཚུར་ཁ་མི་འབྲལ་བསམ་ལེ་རེ་གི་ད་ཕོ་སྲིན་མོ་ལ་ཤོང་མདའ་མོ་སྤེན་ལ་སོགས་གསུངས་པ་ད་དེ་འདྲ་ཅིག་རེད་འདུག་གི་ད་ཟེར། དེ་འདྲ་ཅིག་རེད་འོང་དུས་དེ་ལ་བུ་མོ་དེ་ད་ངུ་འདུག་གི་ད་ཟེར། ད་གང་ལྟར་ཁོ་ནི་ཁ་བྲལ་རྒྱུ་མ་ཡིན། དེ་ནས་ཁྱོད་ཀྱི་མནའ་མ་བས་ནི་ད་མོ་འཁྲིད་འགྲོ་རོགས་གྱིས། ད་དེ་རིང་མ་གཏོགས་པ་གི་ད་མོ་འདི་ཚོ་དགོན་དེ་ན་ད་རེས་སྐབས་སུ་བབ་པ་ད་ཉི་མ་ཁ་ཤས་རེ་ལ་ཨ་ན་བསྡད་དེ་འདྲ་བྱས་པ་ཡག་དུས་དེ་ལ་དེ་ནས་ཡང་ཆང་ལ་འགྲོ་ཐུར་བའི་དགོན་དེ་ན་ད་ག་ནས་སོང་དེ་ནས་ལ་སོགས་པ་ཐམས་ཅད་རྫོང་ལ་རེད། དེ་ནས་མོ་འདི་ཚོ་དགོན་དེ་ན་སྤྱིར་བཏང་གི་ད་ཁྱིམ་དེ་གི་གནས་ཚུལ་འདྲ་བཤད་དགོན་དེ་ན་མོའི་མ་མ་གཏོགས་ཕ་གྲོངས་མ་དེ་འོ་ལ་མ་རེད་སོང་ཟེར་བཤད་སོང་ན། དེ་ནས་མོ་ལ་ཕ་ཡ་རེ་འོ་ལ་རེད། ད་དེ་གི་ར་ཡང་སྡུག་སྡུག་འདྲ་ད་དེ་འདྲ་རེ་གི་སྤྲང་མོ་ར་ནམ་རྒྱུན་བཏང་བཀོད་པ་རེད། ཆི་ས་ཆ་གི་གནང་ཤོག་འོ་ལ་རེད། ཨོ་གང་ཡིན་ལྟར་གྱི་དུར་བའི་འོང་དུས་དེ་ལ་ད་མོ་རྫོགས་དགོན་དེ་ན་ད་ཁྱིམ་ནང་ཡིན་ལ་སོང་མ་སོང་རྫས་ལ་འདྲ་ཆེན་པོ་ཆེ་འོ་ལ་མ་རེད། དུར་བའི་འོང་དུས་ད་ཁྱོད་ཀྱི་མནའ་མ་ལ་འཁྲིད་འགྲོ་རོགས་གྱིས། ད་མོ་ཁྱོད་མཉམ་ལ་འགྲོ་འདྲ་གྱི་ཟེར་མི་འདྲ་རྫོགས་ན་ད་ཁ་འདྲ་འདྲ་མི་བ་ན་ད་བཤད་འདུག་ད་ཟེར། ད་ནི་ཁོ་གི་རྫོགས་དགོན་དེ་ན་སྤྱིར་བཏང་གི་ད་མོ་ལ་ཆེ་བརྩེ་བ་འདྲ་ཆགས་དེ་འདྲ་ཅི་སྤྲང་མོ་རེད་དེ་ཟེར་རེད། དེ་དེ་ན་ད་དེ་འདྲ་ར་གི་ཆེ་འགའི་མ་ཁོ་པ་སྐད་ཆ་བཤད་དགོས་ན་རྩ་བ་ཉིད་ནས་རེད་ཁ་མི་ད་བསམ་བསྡད་ནི་ད་ནི་ད་ཁོ་གི་དྲང་པོ་དྲང་རྐྱང་ཕར་བཤད་དེ་འདྲ་ཅི་ཟེར་བ་ཡིན་ཟེར། ད་ཁོ་གི་ཁྱིམ་ལ་རྫོགས་དགོན་དེ་ན་ཡང་མནའ་མ་རྫོགས་ན་ད་དེ་རུ་འཁྲིད་འགྲོ་ས་རེད། དེ་འདྲ་འདྲ་མ་མེད། ཁོ་གི་ཕ་ཤི་བ་དེ་མ་ཤི་བ་དེ་དེ་ནི་ཁོ་ལ་མ་ཡ་ར་མ་གཏོགས་འོ་ལ་མ་རེད་ཟེར། ཨོ་ད་དེ་འདྲ་ཅི་བའི་འོང་དུས་དེ་ལ་ད་ཁོ་ལོ་ཁ་ཤས་རེ་ལ་ཡང་འཆམ་རྒྱུ་ད་འགྲོ་རྒྱུ་དེ་འདྲ་ཅི་ཟེར་བསྡད་དུས་དེ་ལ་གང་ལྟར་ ཆང་ལ་འཁྲིད་འགྲོ་ས་དེ་འདྲ་འདྲ་མ་འོ་ལ་མ་རེད་ཟེར། ད་ནི་ཁོང་འདྲ་རྫོགས་དགོན་དེ་ན་སྤྱིར་བཏང་གི་ལས་ཀ་ཡག་པོ་ལས་འདུག་མཁན་དེ་འདྲ་ཅིག་གི་མ་རེད། རྩ་བ་ཉིད་ནས་མ་ཡིན། ད་དུ་རུ་བའི་འོང་དུས་དེ་ལ་གང་ལྟར་འཚོ་བ་གི་ཁྲོད་ནས་ཡང་ཉེན་ཁ་ཡོད་བསྡད་པ་ད་དེ་འདྲ་ཅིག་གི་ལས་ཀ་ཅན་གྱི་ཁོ་ལ་རེད། དུ་རུ་བའི་འོང་དུས་ཁྱོད་དྲག་ལ་མ་རེད་གྲོང་ལ་མ་རེད་ཟེར་ལས་ཟེར་དུས་དེ་ལ་ད་ནི་མོ་གི་བསམ་བློ་གཏོང་དོན་ན་ད་ཁྱི་རེད་སོང་ན་ར་ཁྱི་ག་ཅི་སོང་སྲིད། ད་ཁྱོད་ཀོ་བའི་ནི་གོ་ན་ར་ཁྱོད་ལྕགས་རྒྱག་ནི་གོ་ན་ར་ཁྱོད། གང་ལྟར་ད་མོ་ཁྱོད་མཉམ་ལ་འགྲོ་རྒྱུ་རེད་མ་གཏོགས་པ་གི་ཁྱོད་ནི་ཁ་མི་འབྲལ་རྫོགས་ནོ་ན་ད། དམ་བཅའ་འདི་དུ་ཞོ་ཟ་བའི་ད། བསྐྱར་ཚན་ཁྲི་ཚན་མི་ས་མི་འདྲ་ད་དེ་བའི་འདུག་ད་སི། དེ་ནི་ར་བའི་ནི་དེ་ན་ཁྱོད་ལ་མནའ་མ་འཁྲིད་འགྲོ་ས་ལ་སོགས་པ་འུ་ནི་དེ་ན་ཁྱོད་གི་ཕ་ཡུལ་རིགས་ལ་སོགས་པ་ཐམས་ཅད་ལ་ཕམ་པའི་འགྲོ་ན་ང་གཉིས་དེ་ན་འདུག་དེ་མིན་ན་ར་ད་ཁྱོད་གི་མཉམ་ལ་གང་ལྟར་འགྲོ་འདུག་ན་ང་གཉིས་འཚོ་བ་རུ། ཁྱོད་གི་ལས་ཀ་ག་རེ་ལས་ཁོ་ན་དེ་ཚོ་ཐམས་ཅད་ནི་མོ་གི་ཁྱེད་ཚོ་གི་ལ་ར་རྒྱབ་སྐྱོར་རེད་མ་གཏོགས་པ་གི་ར་བཀའ་འགོ་སྣེ་ཙམ་མེད་སི། ད་ནི་ད་ཡང་མིན་ན་དེ་ན་ད་མོ་གི་ཁྱིམ་ལ་ད་ནི་ཡང་བའི་འགྲོ་རྫོགས་སི་ད་ཁྱིམ་ལ་རྫོགས་དགོས་ན་དེ་ན་མོ་ལ་ཁྱིམ་ཁྲིད་འགྲོ་ས་རྫོགས་ན་ཤ་རི་ཆེ་བ་ལ་མ་རེད། དེ་ན་གང་ལྟར་མོ་གི་མག་པ་ཁྲིད་དུ་རྫོགས་འདུག་ན་བའི་འགྲོ་དུས་དེ་ལ་ད་ནི་ད་མོ་འདྲ་ཡིན་དེ་ན་མ་འོངས་པ་མི་སེམས་མི་བཅུག་ས་རྫས་ལ་འགྲོ་བ་ལ་མ་རེད་དུས། དུ་རུ་བའི་འོང་དུས་དེ་ལ་ད་ནི་མོ་ལ་ད་ཕ་ཡར་གི་དངོས་སུ་རྫས་ལ་ཁྱེད་ཚོ་ཆེ་བ་ལ་མ་རེད། གང་ལྟར་མོའི་ཕ་ཡུལ་ལ་འདུག་ཞོག་འཚོ་བ་ར་འདུག་ན། ད་དེ་འདྲ་ཅིག་སྐད་ཆ་བཤད་འདུག་གདའ་ཟེར། དེ་ནས་ཁོ་གི་བསམ་མནོ་བཏང་དུ་རུ་བའི་འོང་དུས་དེ་ལ་ཡ་ད་ཁོ་གི་ཁྱིམ་རྫོགས་ནི་ཁྲིད་འགྲོ་ས་དེ་འདྲ་ཆེ་བ་ལ་མ་རེད། དེ་འདྲ་ནམ་ཞིག་རེ་གི་ཡང་ཕར་ཚུར་འཆམ་འདུག་ན་ཨ་ན་དེ་ན་ཚོ་མེ་ལི་བའི་འདི་ད་དུ་རུ་བའི་ན་འབེན་རུ་དགོ་ནི་དེ་ན་ད་ཕྱི་འགྲོ་ནི་ཁྱིམ་མི་ད་ད་མོ་ཕ་ཡུལ་ལ་འབེན་རུ་དགོ་ད་བསམ་བསྡད་ན། དེ་ནས་ཡག་ཟེར་ད་ཁོ་གི་ཁས་ལེན་བཞག་པ་ཡིན་ཟེར། དེ་ནས་ཁོང་གཉིས་དེ་ད་གང་ལྟར་མཉམ་ལ་འདུག་རྒྱུ་དེ་ཐབས་བཅད་དེ་མཚམས་དེ་ནས་རྫོགས་དགོ་ནི་ད་ཐད་ཀར་གི་འགྲོ་ལས་ཆ་གཞི་དེ་འདྲ་བྱས་པའི་འོང་དུས་དེ་ལ། ད་ང་གཉིས་རྐང་ཐང་ལ་དུ་རུ་བའི་ནས་འགྲོ་འོང་འཇོག་ལ་མ་རེད། ད་ཁོ་གི་རྫོགས་དགོ་ནི་དེ་ན་ལྕགས་རྟ་དེ་ཚོ་ཅང་ཅང་བཀོལ་བའི་ནི་ད་དེ་ཟ་ངེས་སུའི་ལུགས་རྫས་ལ་འདྲ་དེ་བ་ལ་རེད། དུ་རུ་བའི་འོང་དུས་དེ་ལ་ད་ལྕགས་རྟ་རུ་བཀོལ་རྒྱག་འདུག་ན་དེ་ནས་ད་དེ་བྱུང་འདུག་ན་ད་ང་གཉིས་ཨམ་བའི་འགྲོ་ཟེར་ད་དེ་འདྲ་ཅིག་མཛད་པ་ཡིན་ཟེར། དེ་ནས་མོ་གི་རྫོགས་འོང་དུས་དེ་ལ་ལྕགས་རྟ་ག་ནས་བཀོལ་ཐུབ་དགོས་ལ་རེད་སོང་ཟེར། ལྕགས་རྟ་བཀོལ་བ་ལས་ལ་ལས་ཙམ་མོ་ནས་ཀྱི་ཙམ་མོ་རེད། ད་ཁོང་འདྲ་ཡིན་དེ་ནི་ལྕགས་རྟ་གི་ས་ཐམས་ཅད་གཏོར་འགྲོ་ཅིག་གི། དེ་ནས་ཡ་ད་ལག་ཤེས་ལག་རྩལ་བསྟན་ནས་དེ་འདྲ་ནམ་ཞིག་གི་ཐབས་ཤེས་ཐམས་ཅད་ད་ཁོ་ལ་འུ། དུ་རུ་བའི་འོང་དུས་གང་ལྟར་ཙམ་མོ་རེད་ཟེར་བསྡད་ན་ད་ནི་ད་དགོན་ཁག་གི་ཁྱེད་ཚོ་དགོས་ལ་རེད་བ་གློག་བརྙན་ལྟ་ས། ད་དེ་འདྲ་མ་གི་སྒོ་རྩ་ནས་བུད་ནི་དགོས་ལ་རེད་ཟེར་བསྡད་ན་ད་དེ་འདྲ་མ་སྒོ་རྩ་ནས་སྒོ་ནི་དེ་འདྲ་བའི་བལྟས་བསྡད་དུས་དེ་ལ་ད་ནི་སྐབས་དེ་དུས་འདྲ་ཡིན་དེ་ན་ད་བརྙན་འཕྲིན་ལྟ་ལ་བརྩི་འོང་མ་ཐམས་ཅད་འདྲ་ཡིན་ནི་དེ་ན་མ་ཡིན་ཕལ་ཆེར་ད་ལས་ཁུངས་ཀྱི་མི་སྣ་རེད། དེ་འདྲ་ནམ་ཞིག་གི་ཡང་ཅུང་ཟད་རེ་གི་ཆ་རྐྱེན་འོ་བསྡད་པ་དེ་ཚོ་ཐམས་ཅད་འདྲ་ཧོ་ལ་རེད་ཟེར། ད་དེ་ནང་འདྲ་བརྩི་འོང་དུས་དེ་ལ་ད་ནི་སྐབས་དེ་དུས་མ་ཡིན་ཕལ་ཆེར་ལ་རླངས་འཁོར་གཏོང་དུ་ཡོད་ལ་མ་རེད། འཕྲུལ་རྟ་འོ་ལ་མ་རེད། ཨོ་དུ་རུ་བའི་འོང་དུས་ལྕགས་རྟ་བྱུང་དང་ནི་བརྩི་འོང་ལ་རེད་ཟེར་དུས་དེ་ལ་ད་ལྕགས་རྟ་གོང་ཆེ་ཤོས་དེ་འདྲ་རེ་གི་ད་ཁོག་རྟ་མ་འདྲ་ཟེར་མི་འདྲ་དེ་ཚོ་ཐམས་ཅད་མཐོ་ཤོས་ད་དེ་འདྲ་མ་རེ་གི་ལྕགས་རྟ་རེ་བཀོད་བརྒྱབ་བསྡད་ན། དེ་ནས་ཁོང་གཉིས་ཀྱི་དེ་དགོང་མོ་དེ་ལ་ད་ས་འོག་རླངས་འཁོར་རེ་ལ་བཞག་དེ་ནས་སང་ཉིན་མོ་དེ་ལ་ད་དེ་བྱུང་བསྡད་ན་དེ་ནས་གང་ལྟར་དེ་ལ་ད་མོ་གི་ཁྱིམ་ངོ་དེ་ན་ད་དེ་བསྡད་ན་ད་མོ་འཕོང་ལ་བཞག་བསྡད་ན་ཁོ་གི་ལྕགས་རྟ་བྱུང་བསྡད་ན་དེ་ནས་ཡང་ཁོ་གཉིས་ཆོག་སོང་པ་ཡིན་ཟེར། ད་དུ་རུ་བ་དེ་ན་བུད་སོང་དུས་དེ་ལ་དེ་ནས་ད་མོ་གི་ཁྱིམ་ལ་སོང་དུ་རུ་བ་འོང་དུས་ད་མོ་གི་མ་ར་ད་དེ་ཚོ་ཐམས་ཅད་ཀྱི་བལྟས་དེ་ད་ཟེར། ད་ཁོང་གཉིས་དེ་ཕ་ཆ་རྒྱག་གི་ཐད་ཀར་འདྲ་བ་དེ་ན་འཛུལ་སོང་དུས་དེ་ལ་ད་ནི་མ་དེ་ལ་ད་མོ་གི་ཟོར་ནས་ཁྱེད་རྫས་དེ་ཟེར་དུས་དེ་ལ་ད་མོས་མག་པ་ཁྲིད་འདུག་ཟེར་མི་འདྲ་རྫས་འོ་ས་འུ་དེ་སི་ད་དེ་མཚམས་ནས་རྫོགས་དགོས་ན་འདྲ། ད་ཁོ་ལ་ཁྱེད་འགྲིམ་ཆེན་འདྲ་དེ་འདྲ་ཟེར་མི་འདྲ་གི་ཚོ་གཏོང་འདུག་ན་གང་ལྟར་སུ་སུ་གི་གཡོག་ཟེར་མི་འདྲ་ད་ལས་ཚོ་མི་རེ་གི་དེ་འདྲ་རེ་གི་ད་རྣམ་འགྱུར་གཏོང་དུ་རུ་བ་གི་ད་སི། ད་ནི་དུ་རུ་བ་འོང་དུས་དེ་ལ་ད་གང་ལྟར་ཕ་ཡར་དེ་གི་ར་ད་ཁོ་ལ་སྐད་ཆ་བཤད་གི་ད་སི། ད་བུ་མོ་ཁྱེད་གཉིས་དེ་ངོ་མ་གི་དེ་ནི་ད་མ་འོངས་པ་ལ་མི་ཚེ་མཉམ་ལ་སྐྱོད་དུ་རུ་བ་ནི་ད་འདའ་འོང་ལ་ཨེ་རེད། དེ་འདྲ་ནམ་ཞིག་རེ་གི་ཁྱོད་གི་ཕ་ཡུལ་རིགས་ལ་སོགས་པ་ཐམས་ཅད་ག་ནས་ཡང་ཡིན་ད་ཁྱེད་འདྲ་རེ་གི་བྱ་བ་ལས་ཀ་སྒྲུབ་མཁན་ཡིན་ད་ད་སོ་ཐམས་ཅད་སྐད་ཆ་མང་པོ་རེ་དྲི། ཨོ་ད་དེ་འདྲ་ཅིག་བཟོ་རུ་ཟེར་དུས་ད་ཁོ་ཕ་ཡུལ་ག་ཤེད་མི་ཤེས་རེ་ནས་ཨ་ས་ད་ནི་ད་བུ་མོ་ང་གཉིས་འདྲ་རྫོགས་དགོན་དེ་ན་ཁ་ཐོག་ཐེ་ས། ད་མ་ཤི་བར་དུ་ཙེ་མི་འདྲ་དེ་ལ་བུ་མོ་གི་མགོ་མཐའ་ཅི་ད་ཁོ་གི་ད་འདོག་ན་ད་ཁྱེད་ལས་ཐུ་མི་རུ་བའི་འོང་ལ་ཨ་ས་ས་མི་འདྲ། ད་ནི་ཁོ་ལ་རྫོགས་དགོན་དེ་ན་ད་ཚོང་རྒྱག་གདན་འདྲེན་ལ་སོགས་པ་ཐམས་ཅད་ཀྱི་འབྱོར་བ་ཁབ་ལ་འོ་ས་ས་མི་འདྲ་ད་དེ་འདྲ་རེ་གི་དྲང་མོར་བཤད་དེ་འདྲ་ཅེ་བ་ལ་ཧེ་སི། ད་སྐབས་དེ་དུས་རྫོགས་དགོན་འདྲ་ཁོ་ད་སྔོན་མ་བཤད་པ་ནང་བཞིན་གི་ད་གཏོར་མ་དེ་ཚོ་འདྲ་ཡིན་དེ་ན་ད་དེ་ཡབ་རྒྱ་འདྲ་ཁ་ད་དེ་འདྲ་མ་ཁ་ཆེ་དེ་གི་ཐམས་ཅད་གོང་དོ་ལ་རེད། དེ་འདྲ་ནང་བཞིན་གི་སྐྲ་རིང་པོ་ཅོ་ལ་རེད། ཨོ་ད་གོས་གོ་ཟས་ཐམས་ཅད་རྫིག་རྒྱུ་ཆེ་ཡོད་ས་མི་འདྲ་ཁ་རི་ངོམ་དོ་ཆེ་ས་ཆེ་གི་ཐད་ནས་ད་ལོ་ཆུང་ལ་རེད། ཨོ་ད་དེ་འདྲ་ར་གི་ཆེ་ཡ་བའི་མགོ་སྒུར་ལི་དེ་འདྲ་ཅེ་མ་རུ་འོ་དུས་དེ་ལ་དེ་ནས་ད་ཁོ་སྐད་གི་ཡུལ་མི་གྲོང་རོགས་ད་ཁོ་གི་ན་མཉམ་ལོ་ཚོ་ཐམས་ཅད་མང་པོ་རུ་ར་འོང་དོ་ནི་ཆང་ར་འཐུང་ལ་སོགས་པ་བི་ད་དེ་གི་ལ་འདའ་རུ་ཟེར་དུས་དེ་ལ་དེ་ནས་ཧ་འདྲ་ལས་ད་ཆེ་ཁོ་ལ་རྫོགས་དགོན་དེ་ནས་ཅ་ཙི་ཆེན་ཐུང་ཆེན་འདྲ་ལས་དྲང་མོར་བཟོ་ད་དེ་འདྲ་ཅེ་བ་གི་ད་ཟེར། ད་ཁོ་སྐད་པ་ཐམས་ཅད་འདྲ་རྫོགས་དགོན་དེ་ནས་ཁོ་གི་གོ་ཟས་དེ་འདྲ་གོང་འོང་གི་འོ་དོ་མི་དོ་ཙེ་མི་བསྡད་པ་ད་དེ་འདྲ་ཅེ་གི་རྣམ་པ་རེད། ད་ཁོ་གི་འདྲ་རྫོགས་དགོན་དེ་ནས་མཐོ་མི་དྲང་མོ་ཡོད་བསྡད་པ་ད་གོ་ཟས་རེད་ད་ཟེར་ཐམས་ཅད། དེ་ནི་ཆ་རྐྱེན་འདི་རྫོགས་དགོན་དེ་ན་ཧ་ལས་པ་བར་ཐག་འཇལ་འདེབས་པ་ད་དེ་འདྲ་རེ་གི་རྣམ་པ་རེ་འོང་འདུག་གི་ད་ཟེར། ད་ཁོ་དུ་རུ་བ་ནི་མག་པ་ལ་བསྡད་བཞག་དུས་དེ་ལ་ད་ཉི་མ་མང་པོ་ཆེ་འགོར་མ་ཐེ་ཟེར། ད་ཉི་མ་ཡག་བཟང་རེ་གི་མཚམས་དེ་ནི་ད་ཉི་མ་གཅིག་ལ་འགྲུལ་ཐེངས་རེ་བརྩིས་འདུག་ད་ཟེར་དེ་ཟེར། ད་སྐབས་དེ་དུས་འདི་རྫོགས་དགོན་དེ་ན་ད་འགྲུལ་ཐེངས་དེ་ཚོ་ཧ་ལས་པ་གི་དེ་ནི་ཡ་དཀོན་པོ་རེད། ད་དེ་ཚོ་ཐམས་ཅད་རེ་རེ་ཐ་ཐུ་དོན་དག་ཆེ་ལུགས་གི་ཅིག་མ་ཐམས་ཅད་བརྩིས་འོང་ནི་རེད་མ་གཏོགས་པ་གི་ད་རླངས་འཁོར་མེད་པ་དེ་ནི་འཕྲུལ་རྟ་མེད་པ་ད་དེ་འདྲ་ཅིག་གི་སྐབས་འདུག་དེ་ལ་དེ་ནི་ད་འགྲུལ་ཐེངས་རྫོགས་འོང་དུས་དེ་ལ་ཁྱེད་རྣམ་པ་གི་ཤི་ཤི་སི་སི་རེ་ལ་ཡ་ད་ཐོ་ལ་རྫོགས་འདུག་གི་དེ་རེ་ལ་ཐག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 ་ཏུ་རྫོགས་འདུག་གི་དེ་ར་ང་གཉིས་རྫོགས་འདུག་གི་ཨོ་ད་དེ་ནི་མར་བརྩིས་འདུག་སིང་སི། ད་ནི་ད་དེ་སུ་ཡིན་ན་ཚོང་པ་འདྲ་ཡིན་ན་ད་ཆེན་ཡིན་ན་གང་ཡིན་ན་འགོ་ཁྲིད་འདྲ་ཡིན་ན་ད་དེ་གི་ཐམས་ཅད་སྲིད་དུ་ཟེར་ད་འགོ་ཁྲིད་ཐམས་ཅད་སྐད་ར་དེ་གཏོང་ནི་རྩིས་འོང་ལ་སྲིད་སྐབས་དེ་དུས། ད་ནི་ད་དུ་རུ་བ་བལྟས་དེ་དུས་དེ་ལ་ད་བུ་མོ་གི་ཕ་ཡ་དེ་དེ་ནི་ད་ཏོག་ལ་ཤོག་ཟེར་ནས་ད་མགྲོན་ཁང་ཐེངས་དེ་གི་ཁ་དེ་ནི་མ་ད་གི་འབུ་ནུ་ད་སང་ཟེར་ད་ས་དེ་མ་ཤ་ལ་རྩིས་འོང་དུས་དེ་ལ། ད་ནི་ད་དེ་ཏོག་ལ་སོང་དེ་འདྲ་བྱས་པ་དེ་ཟེར་དུས་དེ་ལ་ད་ཁོ་སྐད་ཆ་གཏམ་དེ་དེ་ཟེར་སྐོར་རྩ་ཡི་རེད་དུས་དེ་ལ། ཨ་ཙི་ཙིམ་གི་ཟེར་དུས་དེ་ལ་ཁོས་ལྕགས་ཐག་སྒོ་རྩ་ལ་ཞོག་ཡོད་དུས་དེ་ལ་བཏང་ནུ་གི་ད་སང་ཟེར། དེའི་མཚམས་ནས་འདི་ཚོ་དགོན་དེ་ན་ད་ཁོ་རྩ་ཤོག་སང་ཟེར། ཁོ་ས་རྩ་སོང་དུ་རུ་བ་འོང་དུས་དེ་ལ། ད་བུ་མོ་གི་ཕ་ཡ་དེ་གི་ཁོ་ལྐོག་ལ་ཁྲིད་འགྲོ་ན་ད་ཁྱོད་ལྕགས་ཐག་གི་བ་འོང་ལ་རེད་སང་ཟེར། ད་མ་རེད་ཟེར་ལ་ཟེར་ཡ་ད་ཁོ་འདི་ཚོ་དགོན་དེ་ན་ངོ་ཚ་ན་འབབ་དེ་ཟེར། ད་འབབ་དེ་དེ་ན་གང་ལྟར་དེ་ལ་ཆ་ཚོ་གི་ལ་རེ་བ་ད་ཅི་མི་ས་དོ་ས་མི་འདྲ་བའི་འདུག་ན་ངོ་རོ་རོ་བའི་འདུག་ན་ད་ཁྱེད་རྒྱུ་མཚན་འདི་འགྲིག་རྒྱུ་འོང་འདུག་ན་ད་བཤད་ལ་རེད་མ་གཏོགས་པ་གི་ལམ་སེང་དུ་རུ་བ་གི་རྒྱབ་བཞག་ལ་ས་མི་འདྲ་ད་བཤད་ངོ་བཤད་སྟབས་ཟེར་ལ་ག་ནི་ཆེ་འུ་ད་ལས་ག་ནི་མོ་གི་ཆ་ཐུག་སོང་ན་འདྲ་བསམ། ད་ཁོ་གི་ཆེ་ག་ལ་གང་ཚང་རེ་གི་ཚོ་ཡ་འདྲ་བཟང་གོ་ཆ་བ་ན་ངོ་རོ་རོ་འདྲ་བ་དེ་ན་ད་ཁོས་ཉོ་ས་ཉོ་སྟངས་ཡིན་ཉོ་ལུགས་ཐམས་ཅད་བཤད་རྒྱུ་ས་ད་འགྲིག་རྒྱུ་ས་ས་མི་འདྲ་ཟེར་ལ་ཟེར་དུས་དེ་ལ། ད་དེ་རེད་ཨེ་དེ་ན་ད་ནི་ད་ཕ་ཏོག་ལས་མ་གཏོགས་ས་མི་ད་སང་སི། ད་ཁོ་སྐད་ཀྱི་རྫོང་འོང་དུས་དེ་ལ་ན་ལྕགས་ཐག་ཀ་བ་སོང་རུ་རྫོང་ནོ་ན་ད་ན་བོད་དུ་ད་སང་སི། ད་ནི་ད་ཁོ་ལ་རྫོང་དགོན་དེ་ན་ཐོབ་པ་རྫ་ཀ་ས་ད་ས་འཇོག་ས་ས་མི་འདྲ་ད་ཁོ་ཉོ་ལོ་ཉོ་དེ་ཉོ་ས་ཐམས་ཅད་འགྲིག་འཇོག་ས་ས་མི་འདྲ་མཛད་དེ་ན་ཕ་སོང་། ད་དུ་རུ་ཅི་མི་ས་དང་འདྲ་བ་ལ་ཟེར་དུས་དེ་ལ། ད་ནི་ད་མ་ད་ཡོད་ཀྱི་རྫོང་དང་ན་ལྕགས་ཐག་ཀ་ནི་ཁྲིད་སོང་ལས་ད་ཀ་བ་སོང་རུ་རྫོང་དུ་སི། ད་ཁོས་ཀ་བ་ལ་མེད་མཛད་ལ་སི། ད་ཁོས་ཉོ་ལོ་ཉོ་དེ་ཐམས་ཅད་ཤེས་འཇོག་ས་འགྲིག་འཇོག་ས་མཛད་ལ་ཟེར་དུས་དེ་ལ་ད་འགྲོ་སང་སི། གང་ལྟར་ངེད་ཀྱི་སྤྱི་བདེ་ལས་ཁུངས་ལ་འགྲོ་ར་ད་ནི་ད་ངེད་ཀྱི་ཀ་བ་ད་སོང་མི་ད་ད་ཁྱེད་འདྲ་རེད་ད་མཐའ་སི་ཡོང་འཇོག་པ་དེ་འདྲ་ཅི་རེད། རྫོང་དང་ནི་ད་ཁོ་ལག་པ་གཉིས་ཡོང་གཉིས་བཟུང་དེ་ནི་འགྲོ་ཐིག་ཁ་ལ་དགའ་ཡིབ་ཐིག་སི། ཡ་ཟེར་དེ་ནི་ད་མ་སོང་རང་སོང་རེད་ཟེར་ཡ་ད་ཁོ་ར་ཁྱེད་ཆ་ཚོ་གི་ལ་རོ་དེ་ནི་མི་གསར་བ་ཅན་ཡིན་ནི་རེད། ད་ཀི་མ་ཡིན་རྫོང་དང་ནི་དེ་ནི་འཇིབ་ཞག་པ་འགྲོ་ལ་སོགས་པ་འཐེན་མེད་རེད་བཙོང་རུ་བའི་སྒོ་ནི་དེ་ནི་རྩ་བ་ཉིད་ནི་འགྲིག་རྒྱུ་མེད་པ་དེ་འདྲ་ཅི་རེད་དེ་ཟེར་དུས་དེ་ལ་ད་ཅི་མི་ཟེར་དོགས་ས་མི་འདྲ་བ་དེ་ནི་ངོ་རོ་རོ་བ་ད་འགྲོ་ཐིག་ཁ་ད་ཕམ་རྒྱག་སོང་ནི་ཟེར། ད་ནི་ད་ལྕགས་ཐག་ར་གང་ད་ཐིག་ཁ་ལ་བཞག་དེ་ནི་ད་འགྲོ་ཐིག་ཁ་བཀུག་དེ་ནི་ད་ས་ཆོ་ཅི་བ་དེ་ཟེར་དུས་དེ་ལ། ད་བུ་མོ་དེ་ཆེ་སྲིད་དེ་ནི་ཕ་ནི་ད་མཉམ་འཇོག་ནི་བཙལ་བའི་འོང་ཆེ་བ་གི་ཟེར་དུས་དེ་ལ་ཕ་ཡར་དེ་གི་རྡོ་ལྗོངས་སྤུག་ད་ད་འགྲོ་གོ་ལ་རེ་རྒྱབ་དེ་ན་ཨ་ཁ་བཀུག་དེ་སྣབས་ཐེ་སི།